སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ངས་འདི་ནས་མར་ཐོན་བྱས་ནས། ད་རིང་འདི་ནས་མར་ཞུ་ཡས་དེ་ང་རང་ཚོའི་ཀློག་དེབ་ནས་ད་རིང་ཉི་མ་གཅིག་ཀློག་དེབ་ཀྱི་ཕྱི་ལོགས་ལ་ཕར་ཐོན་བྱས་བྱས་ཡང་། ད་རིང་ཀློག་དེབ་ནང་གི་སློབ་ཚན་དེ་མ་ཡིན་པ་བྱས། དེ་ནས་ཕར་ཕྱི་ལོགས་ལ་ཕར་ཅིག་ཕྱིན་བྱས་ནས། ད་རིང་ང་ནི་འདི་ཞུས་ན་བསམ་རེད། ཤེས་ཡོན་ཟེར་ན་ག་རེ་རེད། ག་འདྲ་ཅིག་ལ་ཤེས་ཡོན་ལབ་ཀྱི་རེད། ཤེས་ཡོན་ཁོ་རང་གི་གོ་དོན་ག་རེ་རེད་པས། ཤེས་ཡོན་གྱི་ངོ་བོ་ཞུ་དགོས་རེད་པས། ཤེས་ཡོན་གྱི་གོ་དོན་ག་རེ་རེད། ག་འདྲ་ཅིག་ལ་ང་ཚོ་ཤེས་ཡོན་ངོས་འཛིན་བྱེད་ཀྱི་ཡིན་པ། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སློབ་ཕྲུག་ཚོ་དང་ཨ་ནི་རྒན་ལགས་རྣམ་པ་ཚོ་ཡིན་པ་ཡིན་ན། ད་ཤེས་ཡོན་དེ་དང་འབྲེལ་བའི་ལས་ཀ་དངོས་སུ་བྱེད་མཁན་དེ་ཡིན་པའི་སྐད་ཆ་རེད། དེ་ཡིན་དུས་ཅན་ངས་ད་རིང་ང་རང་ཚོའི་ལས་དོན་གཙོ་བོ་དེ་ཤེས་ཡོན་རེད་བ། བྱས་ཙང་ལས་དོན་གཙོ་བོ་དེ་ཤེས་ཡོན་ཡིན་དུས། ཤེས་ཡོན་ཁོ་རང་གི་ངོ་བོ་ག་འདྲ་ཅིག་རེད། ག་འདྲ་ཅིག་ལ་ཤེས་ཡོན་ལབ་ཀྱི་ཡོད་རེད་བྱས་ཅིག་འོ་འདི་ཤེས་ཡོན་གྱི་གོ་དོན་འདི་ཅིག་ཞུས་ན་བསམ་པ་རེད། ད་ངས་ང་རང་རང་གི་ད་ཤེས་ཡོན་གྱི་གོ་དོན་ཟེར་དེ་ཡག་པོ་ཤེས་ཀྱི་མི་འདུག་ཡིན་ནའི་ལས་ད་ལྟ་ང་རང་ཚོ་གཞུང་གི་བོད་གཞུང་གི་ད་ལྟ་ཤེས་ཡོན་སྲིད་བྱུས་ཀྱི་ཕྱག་དེབ་དབུ་ལ་ཡ། ད་ལྟ་ཤེས་ཡོན་གྱི་གོ་དོན་འདི་གསུངས་ཡོད་རེད། བྱས་ཙང་འདི་ཞེ་དྲག་གལ་ཆེན་པོ་ཅིག་མཐོང་སོང་། ཨ་ནི་སློབ་ཕྲུག་ཚོས་གཟིགས་ཡོད་པ་ཡིན་ན་ནི། ཕྱག་དེབ་དེ་ཡོད་པ་ཡིན་ན་འདི་ན་གཟིགས་གནང་དང་། ཕྱག་དེབ་དེ་རྣམ་པ་ཚོ་ཧ་གོ་གི་རེད། བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཟེར་ཏེ་ཕྱག་དེབ་ལྗང་ཁུ་ཅིག་ཡོད་རེད། དེའི་ནང་ལོགས་ལ་མར་ཤེས་ཡོན་གྱི་གོ་དོན་དེ་བཤད་ཡོད་རེད། ནམ་རྒྱུན་ང་ཤེས་ཡོན་གྱི་གོ་དོན་དེའི་སྒང་ལ་མར་བལྟས་བསྡད་ཀྱི་ཡོད། འདི་མཁས་དབང་རྣམ་པ་ཚོས་ཕྱོགས་བསྡོམས་བྱས་ཡོང་དུས། ཨ་ནི་ང་རང་ནམ་རྒྱུན་འདི་འདྲ་ཅིག་ཡིན་ས་རེད་བསམ་པའི་བསམ་བློ་ལ་དེ་འཁོར་གྱི་ཡོད། བྱས་ཙང་ད་རིང་སློབ་ཕྲུག་ཚོ་ལ་མར་ཤེས་ཡོན་གྱི་གོ་དོན་དེ་མར་ཅིག་ཞུས་ན་བསམ་པ་རེད། ཤེས་ཡོན་གྱི་གོ་དོན་ད་ད་ལྟ་ང་ཚོའི་ཕྱག་དེབ་འདིའི་ནང་ལ་ཤེས་ཡོན་གྱི་གོ་དོན་དྲུག་འདྲ་པོ་ཅིག་གསུངས་ཤག་རེད་བ། དྲུག་ཙམ་ཅིག་གསུངས་ཤག་ཨ་ནི་ངས་ཤེས་ཡོན་གྱི་གོ་དོན་དེ་ཞུས། ཨ་ནི་དེའི་རྗེས་དེ་ནས་མར་ཐོས་པའི་ཕན་ཡོན་དེ་ཞུས་ན་བསམ་པ་རེད་བ། དེ་ཡིན་དུས་དང་པོ་ངས་ཤེས་ཡོན་གོ་དོན་དེ་ཞུ་གི་ཡིན། ཤེས་ཡོན་ཞེས་པ་གང་ཡིན་ནམ་བྲིས་ཡོད་ད། རེད་བ། ཤེས་ཡོན་ཟེར་ཡ་དེ་ག་འདྲ་ཅིག་རེད་པས། ད་མི་ཚོ་དེང་དུས་ཀྱི་ནུབ་ཕྱོགས་ནས་ཚུར་དར་བསྡད་པའི་ཁོ་ཚོའི་རིག་གཞུང་ནང་ལོགས་ལ་ཤེས་ཡོན་ཟེར་ཡ་དེ་ག་འདྲ་ཅིག་ཞུ་གི་ཡོད་ནས་ང་ཚོས་ལབ་ཤེས་ཀྱི་མི་འདུག་ད་ང་རང་ཚོས་དེ་ཤེས་ཡོན་ཟེར་ཡ་དེ་ཤེས་ཡོན་སྲིད་བྱུས་སྒང་ལ་མར་གཏན་འབེབས་བྱས་བཞག་པ་དེ་ཞུ་གི་ཡིན། ད་དང་པོ་དེ་ལ་ང་ཚོས་ཤེས་ཡོན་ཞེས་པ་ཕྱིའི་ཡུལ་ལ་གོ་རྒྱ་གཅོད་པ་དང་། ནང་གི་ཤེས་པའི་ནུས་པ་སད་སྨིན་རྫོགས་གསུམ་བྱེད་པའི་མིའི་གཤིས་རྒྱུད་ཀྱི་ཡོན་ཏན་ཞིག་ལ་ངོས་འཛིན་བྱ་རྒྱུ་ཟེར། ད་ང་དེ་ཡིག་ནག་པང་ཆུང་ཆུང་རུ་ཤོང་གི་མི་འདུག་ཞིག་ལ་བཞག་བྱས། བྱས་ཙང་དེ་ཡིན་དུས། ད་ཤེས་དང་ཡོན་ཚིག་གཉིས་འཁྱེར་ཡོང་གི་ཡོད་རེད། ནམ་རྒྱུན་ང་ཚོ་སློབ་སྦྱོང་ཟེར་ཡ་དེ་འདྲ་ལབ་ཀྱི་ཡོད་བ། སློབ་སྦྱོང་ཟེར་བྱས། ཤེས་ཡོན་ཟེར་ཡ། ཁོ་གཉིས་ལ་ཁྱད་པར་ཡོད་ན་མེད་ན། རེད་བ། ནམ་རྒྱུན་ང་ཚོ་གདན་ས་ཁག་དེ་ཚོ་ཡིན་ན་བསླབ་པ་སློབ་གཉེར་གསུང་གི་རེད། དེ་འདྲས་གསུང་གི་རེད། ནམ་རྒྱུན་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཤེས་ཡོན་ཤེས་ཡོན་ཟེར་ཡ་དེ་ཚིག་དེ་གཏིང་ཚུགས་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། ཤེས་ཡོན་དང་སློབ་སྦྱོང་ཟེར་ཡ་དེ་གཉིས། ད་བསླབ་པ་སློབ་གཉེར་ཟེར་ཡ་དེ་ཤུགས་ཆེ་ང་ཚོ་གདན་ས་ཁག་ནང་ལ་ཡ་ཚིག་དེ་བེད་སྤྱོད་བཏང་གནང་གི་རེད། བྱས་ཙང་ད་ད་རིང་ང་ཚོ་དེ། ད་ངས་སྣོན་པ་རྒྱབ་ཡ་དེ་འདྲའི་གལ་མི་འདུག་དེའི་ནང་མ་ཤེས་ཡོན་སྲིད་བྱུས་ཀྱི་ཕྱག་དེབ་ནང་ལ་གང་ཡོད་པ་དེ་སློབ་ཕྲུག་ཚོ་ལ་མར་ཞུ་གི་ཡིན། ད་ཤེས་ཡོན་ཟེར་ན་ག་འདྲས་ཅིག་རེད་པས་ཟེར་དུས། ཤེས་ཡོན་ཞེས་པ་ཕྱིའི་ཡུལ་ལ་གོ་རྒྱ་གཅོད་པ། ཕྱིའི་ཡུལ་ལ་གོ་རྒྱ་གཅོད་ཟེར་དུས་ཙམ་པ་ད་ང་རང་ཚོ་ཅིག་གི་ཡུལ་ཅན་ཤེས་པ་དེ་གི་འཇུག་ས་དེ་ཕྱིའི་ཡུལ་དེ་རེད། ད་ནམ་རྒྱུན་ང་ཚོ་དེ་ཕྱིའི་ཡུལ་ལ་གོ་རྒྱ་གཅོད་པ་ཟེར་དུས་ཙམ་པ་ལ་ཡ། བཟོ་རིག་པ་འདྲ་པོ། བཟོ་བོའི་རིག་པ། དེ་ནང་བཞིན་ཕར་བཟོ་རིག་གི་སྦྱོང་ཚན་ཡིན་པ་ཡིན་ན་འདྲ། དེ་ནང་བཞིན་ཅིག་གི་རྫས་སྦྱོར་གྱི་རིགས་དེ་འདྲའི་ཕར་ག་རེ་སྦྱང་དགོས་ཀྱི་ཡོད་པ་ཡིན་ནའི་ལས། དེ་ཚོ་རིག་པ་དེ་ཚོ་ཡིན་པ་ཡིན་ན་འདྲ། དེ་ནང་བཞིན་གྱི་ད་ནང་གི་གཤིས་རྒྱུད་དང་མ་འབྲེལ་བའི་གཙོ་བོ་ད་ཕྱིའི་གི་གཟུགས་ཅན་གྱི་དངོས་པོའི་རིགས་ཡིན་པ་ཡིན་ན་འདྲ། ལག་རྩལ་གྱི་རིགས་ཡིན་པ་ཡིན་ན་འདྲ། དེ་ནང་བཞིན་ད་ཡང་དེང་དུས་ཀྱི་སློབ་སྦྱོང་ག་རེ་ཡིན་པ་ཡིན་ནའི་ལས་རེད་བ། གཙོ་བོ་ཕྱིའི་ཡུལ་ལ་མར་དོ་སྣང་བྱེད་ཀྱི་ཡོད་རེད་བ། སློབ་སྦྱོང་ག་འདྲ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 ་གནང་དགོས་ཀྱི་ཡོད་མེད་དེ་གའི་ཚང་མ་ཅིག་མཁྱེན་དགོས་ཀྱི་ཡོད་རེད་བ། དེང་དུས་འཛམ་གླིང་གི་འགྲོ་སྟངས་ཡིན་པ་ཡིན་ན་ནི་ཁོར་ཡུག་གི་སྒང་ལ་ཡིན་པ་ཡིན་ན་རེད། བཟོ་རྩལ་གྱི་སྒང་ལ་ཡིན་པ་ཡིན་ན། རྫས་སྦྱོར་བྱེད་སྟངས་ཀྱི་སྒང་ལ་ཡིན་པ་ཡིན་ན། ཨང་རྩིས་ཀྱི་སློབ་སྦྱོང་ཡིན་པ་ཡིན་ན། སྐད་ཡིག་ཡིན་པ་ཡིན་ན་རེད། ག་རེ་མང་པོ་ག་རེ་ཡིན་ནའི་ལས། ད་རྒྱ་གར་སྐད་ལ་ཞུས་ན་external things། དེ་གི་ལ་མ་ཨ་ནི་ཐུགས་སྣང་གནང་ཡ་ཅིག་ཡོད་རེད་བ། དེ་གི་དེ་ལ་ཡ་ཕྱིའི་ཡུལ་ལ་གོ་རྒྱ་གཅོད་པ་ཟེར་དེ་རེད། གོ་རྒྱ་གཅོད་པ་ཟེར་ཙམ་པ་ད་དེ་གི་དེ་ལ་ཡ་ཤེས་རྟོགས་བྱས་ནས་བསམ་བློ་དེ་འདྲས་དེ་གི་དེ་ཚུར་ཐོས་ནས། དེ་གི་དེ་ཚུར་ཐོས་པ་བྱས། ཨ་ནི་དེ་གི་དེ་ད་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་གི་དེ་ཚང་མ་ཚུར་ཤེས་རྟོགས་བྱས་ཏེ། ཕྱིའི་ཡུལ་ལ་གོ་རྒྱ་གཅོད་པ་ཟེར་ཏེ། དེ་གི་བྱས། ད་ནང་གི་ད་གི་དེ་ཕྱིའི་ཡུལ་དེ་ཆགས་སོང་ང་། ད་ནང་གི་ཤེས་པའི་ནུས་པ། ཕྱིའི་ཡུལ་ལ་ཡ་གོ་རྒྱ་གཅོད་པ་ལ་ཡ་གོ་རྒྱ་གཅོད་མཁན་དེ་ནང་གི་ཤེས་པ་དེ་རེད་བ། ཡུལ་འདི། ནམ་རྒྱུན་ང་ཚོའི་གཞུང་གི་ནང་ལ་ཡུལ་དང་ཡུལ་ཅན། ཡང་ན་གཟུང་བ་དང་འཛིན་པ་ཟེར་དེ་ཆགས་ཀྱི་རེད་བ། བྱས་ཙང་འདི་ཕྱིའི་ཡུལ། ཡང་ན་ཕྱིའི་གཟུང་བ། ད་ཕྱིའི་ཡུལ་འདི་ལ་ཡ། ཨ་ནི་གོ་རྒྱ་གཅོད་མཁན་དེ། དེ་ལ་ཡ། ཕྱིའི་ཡུལ་དེ་ལ་འཇུག་མཁན་གཙོ་བོ་དེ་ཡུལ་ཅན་དེ་ནང་གི་ཤེས་པ་དེ་རེད་བ། བྱས་ཙང་ནང་གི་ཤེས་པའི་ནུས་པ་སད་སྨིན་རྫོགས་གསུམ་བྱེད་པ། ནང་གི་ཤེས་པའི་ནུས་པ་སད་ཟེར་དུས་ཙམ་པ་ལ་ཡ། ང་རང་ཚོའི་སེམས་སྟེང་ལ་ཡ། སེམས་སྟེང་གི་ནུས་པ་དེ། སེམས་སྟེང་གི་ནུས་པ་ཟེར་དུས་ཙམ་པ་ལ་ཡ། བག་ཆགས་དེ་རེད། སེམས་སྟེང་གི་བག་ཆགས་དེ། རེད་བ། སེམས་སྟེང་གི་བག་ཆགས་ཀྱི་ནུས་པ་དེ་སད་དང་མ་སད་ཁྱད་པར་ཡོད་རེད། ནམ་རྒྱུན་ང་ཚོ་ཐེག་ཆེན་གྱི་རིགས་སད་པ་མ་སད་པ་ཟེར་ཡོད་རེད་བ། འོ་བྱས་ཙང་ནང་གི་ཤེས་པའི་ནུས་པ་དེ་ཡ་སད་བཅུག་ཡ། ནུས་པ་སད་ཟེར་ན་ད་ག་འདྲ་འདྲ་པོ་ཅིག་ལབ་དགོས་ཡིན་ན། ནུས་པ་དེ་བག་ལ་ཉལ་བསྡད་ཡོད་རེད་བ། ནུས་པ་དེ་བག་ལ་ཉལ་བསྡད་ཡོད་དུས་ད་ནུས་པ་དེ་ཡར་གཉིད་དང་མ་སོང་ན་ཡར་ལངས་བཅུག་དགོས་རེད། ཡར་སད་བཅུག་དགོས་རེད། དེ་སད་པ་ལ་ཡར་ཨ་ནི་སློབ་གཉེར་བྱེད་དགོས་རེད། སྦྱང་དགོས་རེད། དགེ་རྒན་གྱི་འགྲམ་ནས་སློབ་ཁྲིད་ཞུ་དགོས་རེད། སོ་སོའི་སེམས་གཏིང་ལ་ནུས་པ་ཅིག་ཡོད་རེད་དེ། ནུས་པ་དེ་སད་མ་བཅུག་པ་ཡིན་ན། ཡང་ནུས་པ་དེ་བག་ལ་ཉལ་བསྡད་ཀྱི་རེད། ནུས་པ་དེ་སད་ཡ་ལ་ཡ་ཕྱིའི་རྐྱེན་དང་འཕྲད་དགོས་རེད། ཕྱིའི་རྐྱེན་དགེ་རྒན་རེད་བ། དགེ་བའི་བཤེས་གཉེན་དང་འཕྲད་བྱས་བྱས་ཨ་ནི་དེའི་འགྲམ་ནས་ཐོས། དེ་ལ་བསམ་བློ་བཏང་འདུག་བྱེད་དུས་སོ་སོའི་ནུས་པ་དེ་ཡང་སད་ཡོང་གི་རེད། ནུས་པ་སད་པ། རེད་བ། དཔེར་ན་ནམ་རྒྱུན་ང་ཚོ་ཐེག་ཆེན་གྱི་རིགས་སད་ཟེར་དུས་ཙམ་པ་ལ་ཡ། སེམས་ཅན་སྡུག་བསྔལ་གྱིས་མནར་བ་མཐོང་དུས་ཙམ་པ་ལ་མིག་ནས་མཆི་མ་འཁྲུགས་པ། ལུས་ཀྱི་བ་སྤུ་ལྡང་བ་རྟགས་མཚན་འདི་འདྲས་ཡོང་གི་རེད། རིགས་སད་པའི་རྟགས་ལ་ཡ་འདི་འདྲས་གསུང་ཡ་ཡོད་རེད། བྱས་ཙང་སློབ་ཕྲུག་རིགས་གཅིག་སློབ་སྦྱོང་བྱེད་ཡ་ལ་དགའ་བཞིན་སྤྲོ་བཞིན་དུ། ཡང་ན་མ་གཅིག་གིས་འགྲེལ་བཤད་རྒྱབ་ཤེས་མིན་ལ་མ་ལྟོས་པའི། ཁོ་རང་ཡིན་ན་མ་འགྲེལ་བཤད་ཅིག་རྒྱབ་ཡོང་དུས་ཙམ་པ་འགྲེལ་བཤད་རྒྱབ་མཁན་གྱིས་འགྲེལ་བཤད་རྒྱབ་ཡོང་དུས་ཙམ་པ་ལ་ཡ། ཨ་ནི་དེ་ལ་དགའ་པོ་ཞེ་པོ་ཅིག་བྱས་བྱས་འཇུག་འགྲོ་མཁན་རིགས་ཅིག་དོན་གཉེར་ཧ་ཅང་གི་ཆེན་པོ་བྱས་འཇུག་འགྲོ་མཁན་དེ་ཚོ་ཕལ་ཆེར་ད་ནུས་པ་དེ་ཡ་སད་ཡོང་གི་ཡོད་རེད། རེད་བ། ཨ་ནི་རིགས་གཅིག་གིས་ལམ་སང་མཁྱེན་འགྲོ་མཁན་དེ་ཚོ་འདུག་བ། འགྲེལ་བཤད་ཐུང་ཐུང་ཞིག་བརྒྱབ་ན་ལམ་སང་མཁྱེན་འགྲོ་མཁན་དེ་གི་དེ་ནུས་པ་ཡ་སད་ཡོང་གི་ཡོད་རེད། ད་ནུས་པ་སད། ཨ་ནི་འདིའི་རྗེས་ལ་ཡ་ནུས་པ་སྨིན། ཤེས་པའི་ནུས་པ་སད་པ། ནུས་པ་སྨིན་པ། ད་འབྲས་བུ་དང་མ་སོང་ན་ཡང་དེ་ལ་ཡང་སྨིན་བྱེད་ཅིག་ཨ་ནི་སྨིན་པ་མ་ཟད་རྫོགས་པ། རེད་བ། བྱས་ཙང་ནང་གི་ཤེས་པའི་ནུས་པ་སད་སྨིན་རྫོགས་གསུམ་བྱས་པའི་མིའི་ཤེས་རྒྱུད་ཀྱི་ཡོན་ཏན་ཅིག་ལ་ཡ། ཨ་ནི་ཤེས་ཡོན་ཟེར་གྱི་རེད་ཟེར། མཁྱེན་གྱི་འདུག་བ། ཤེས་ཡོན་ཞེས་པ་ཕྱིའི་ཡུལ་ལ་གོ་རྒྱ་གཅོད་པ། ནང་གི་ཤེས་པའི་ནུས་པ་སད་སྨིན་རྫོགས་གསུམ་བྱས་པའི་མིའི་ཤེས་རྒྱུད་ཀྱི་ཡོན་ཏན་ཅིག་མིའི་ཤེས་རྒྱུད། རེད་བ། མིའི་རྒྱུད་ཀྱི་ཡོན་ཏན། ཤེས་པའི་རྒྱུད་ཀྱི་མིའི་རྒྱུད་ཀྱི་ཡོན་ཏན་ད་ཤེས་རྒྱུད་རེད་བ། བྱས་ཙང་ཤེས་ཡོན་ཟེར་དུས་ཙམ་པ་ལ་ཡ། ཕར་ཕྱོགས་ཀྱི་ཕྱིའི་ཡུལ་སྟེང་སྒང་ལ་བཞག་ཡ་མ་རེད་ཤག་དེ་གོ་དོན་དང་པོ་དེ་བྱས་ན། ཤེས་ཡོན་ཟེར་དེ། མིའི་རྒྱུད་ཀྱི་ཡོན་ཏན་ཅིག་ལ་ཡ། ཡོན་ཏན་ཞེས་པའི་ཚིག་འདི་ང་རང་ཚོ་གཞུང་ལུགས་དེ་ཚོའི་ནང་གོ་དོན་བྱས་ན། ཡོན་ཏན་ཞེས་པ་འདི་ཆོས་དེ་དང་དེའི་ནུས་པ་ལ་ཡ་ཡོན་ཏན་ཟེར་གོ་བའི་སྐབས་ཡོད་རེད། འདི་ནང་བཞིན་ཆོས་དེ་དང་དེའི་ཁྱད་ཆོས་ལ་ཡ་ཡོན་ཏན་ཟེར་གོ་བའི་སྐབས་ཡོད་རེད་ད། རེད་བ། ཡང་གཅིག་གིས་ཆོས་དེ་དང་དེའི་བཟང་པོའི་ཆ་དེ་ལ་ཡོན་ཏན་ཟེར་ལབ་སྟངས་གཅིག་རེད་བ། ཆོས་དེ་དང་དེའི་སྟེང་གི་མི་རྟག་པ་དང་བྱས་པ་ལྟ་བུ་དེའི་ཁྱད་ཆོས་དེ་ལ་ཡོན་ཏན་ཟེར་གོ་བའི་སྐབས་ཡོད་རེད། ད་དཔེར་ན་འབར་རྫས་འདྲ་པོ་ཅིག་ན་ཁོ་ལ་ཡོན་ཏན་ཡོད་རེད། ཁོས་ལུང་པ་ཚང་མ་གཏོར་ཡག་གི་ནུས་པ་ཅིག་ཡོད་རེད་བ། འདི་ཁོ་རང་གི་ཡོན་ཏན་རེད། ད་ཡང་མིག་ཤེས་ལ་ཡ། མིག་ཤེས་ལ་ཡ་ཁ་དོག་དཀར་པོ་དམར་པོ་སེར་པོ་དེ་ཚོ་སྣང་ཡོང་པའི་སྐབས་ལ་ཡ། དཀར་པོའི་སྟེང་གི་མི་རྟག་པ་དང་དམར་པོའི་སྟེང་གི་མི་རྟག་པ་དེ་ཚོ་སྣང་གི་ཡོད་གསུང་གི་ཡོད་རེད། དེ་ཚོ་ག་རེ་རེད་ཟེར་ན། དེ་དང་དེའི་སྟེང་གི་ཁྱད་ཆོས་དེ་རེད། གང་ཕྱིར་དངོས་པོ་མཐོང་བ་ཡིས། ཡོན་ཏན་མཐའ་དག་མཐོང་བ་ཉིད་ཞེས་པ་དེ་རེད། ད་དེ་ནས་གཅིག་གིས། ཆོས་དེ་དང་དེའི་སྟེང་གི་བཟང་པོའི་ཆ་དེ། མི་དེ་འདྲའི་ཡི་གེ་དེ་འདྲ་གང་ཡང་བྲིས་མ་ཤེས་པ་ཡིན་ནའི་ཁོ་རང་བཞིན་གྱི་སེམས་པ་བཟང་པོ་དང་དྲང་པོ་རིགས་ཅིག་ཡོད་རེད་བ། འོ་དེ་ཚོ་བཟང་པོའི་ཆ་དེ་རེད། བཟང་པོའི་ཆ་དེ་ལ་ཡོན་ཏན་ཟེར་ལབ་ཡ། ཡང་ཆོས་དེ་དང་དེའི་ནུས་པ་དེ་ལ་ཡོན་ཏན་ཟེར་ལབ་ཡ། ཆོས་དེ་དང་དེའི་སྟེང་གི་ཁྱད་ཆོས་དེ་ལ་ཡོན་ཏན་ཟེར་ལབ་ཡ། ད་ལྟ་ང་ཚོ་ནང་གི་ཤེས་པའི་ནུས་པ་སད་སྨིན་རྫོགས་གསུམ་བྱས་པའི་མིའི་རྒྱུད་ཀྱི་ཡོན་ཏན་ཞིག་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་ལབ་རེད་བ། ད་འདི་མིའི་རྒྱུད་ཀྱི་ཡོན་ཏན་ཟེར་ལབ་དུས་ཙམ་པ་ལ་ཡ། མིའི་རྒྱུད་ཀྱི་ནུས་པ། མིའི་སེམས་གཏིང་གི་ནུས་པ། འདི་ལ་གོ་ནའང་འདྲ། རེད་བ། ད་ད་ལྟ་འདི་ཕྱིའི་ཡུལ་ལ་གོ་རྒྱ་གཅོད་དགོས་ཀྱི་ཡོད་པ་ཡིན་ན་ནང་གི་ཤེས་པའི་ནུས་པ་སད་སྨིན་རྫོགས་གསུམ་བྱེད་དགོས་རེད་བ། བྱས་ཙང་ནང་གི་ཤེས་རྒྱུད་ཀྱི་ནུས་པ་གཅིག་ལ་ཡ་ཡོན་ཏན་གོ་སྟངས་གཅིག་རེད། འདུག་གཅིག་བྱས། ད་གཉིས་པ་འདི། ཤེས་ཡོན་ཞེས་པ་གཞན་ལས་ཐོས་པའི་དོན་འཛིན་པ་ཙམ་ལ་མི་འཛིན་པར་བྱས། ཐོས་པའི་དོན་ལ་རང་སྟོབས་ཀྱི་བསམ་པས་ངེས་པ་རྙེད་པ་དང་བྱས། བསམ་པའི་དོན་ལ་ཡང་ཡང་གོམས་པས་མཐར་ཕྱིན་པ་བྱེད་པ་སྟེ། གཞན་ལས་ཐོས་པ་རང་གིས་དཔྱད་པ་དེ་ལ་ཡང་ཡང་གོམས་པ་གསུམ་དང་ལྡན་པ་ཞིག་ལ་ངོས་འཛིན་བྱ་རྒྱུ། འདུག་གཅིག་འདུག་བ། དེ་ལ་ཡང་ག་རེ་གསུང་གི་འདུག་བྱས་ན། ཤེས་ཡོན་ཟེར་ཡ་དེ། གཞན་ལས་ཐོས་པའི་དོན་འཛིན་པ་ཙམ་ལ་ཡ། ཤེས་ཡོན་ཟེར་ལབ་ཀྱི་མ་རེད། ད་གཞན་ལས་ཐོས་པའི་དོན་འཛིན་པ་ཙམ་ལ་མི་འཛིན་པར་ལབ་པ་ཡིན་ན་ག་འདྲའི་འདྲ་པོ་ཅིག་རེད། གཞན་འགྲེལ་བཤད་རྒྱབ་མཁན། ཚན་རིག་གི་སློབ་ཚན་ཡིན་ན། ནང་ཆོས་ཀྱི་སློབ་ཚན་ཡིན་པ་ཡིན་ན་འདྲ། ཚན་རིག་གི་སློབ་ཚན་ཡིན་པ་འདྲ། རྒྱལ་རབས་སློབ་ཚན་ཡིན་པ་ཡིན་འདྲ། དེ་དང་པོ་ཡ་ནས་མ་གཅིག་གི་འགྲེལ་བཤད་ཅིག་རྒྱབ་ཀྱི་རེད་བ། ད་ང་རང་ཚོ་ཚང་མ་འདུག་སེ་ཡོང་རྒྱུ་རེད་བ། དགེ་རྒན་དགེ་ཕྲུག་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 བྱས་མར་ཡོང་བ་རེད་བ། གོང་མ་གོང་མ་གོང་མ་ལས་མར་ཐོས་བྱས། བྱས་ཙང་། མར་ཐོས་པའི་དོན་ཅིག་ཡོད་རེད་བ། དེ་སོ་སོས་འཛིན་བསྡད་ཡོད་རེད། དེ་འདི་འདྲས་ཅིག་རེད། རྒྱུ་མཚན་འདུག་སེ་རེད། དེ་འདི་འདྲས་ཅིག་རེད། དེ་གསུང་གི་འདུག་བྱས་བྱས་བྱས། བྱས་ཙང་ཐོས་པའི་དོན་འཛིན་པ་ཙམ་ལ་མི་འཛིན་པ་བྱས། དེ་ཙམ་ལ་མ་ཡིན་པ་བྱས། ད་གང་ཐོས་བཞག་པ་དེ་ཐོས་པའི་དོན་ལ་རང་སྟོབས་ཀྱིས་ངེས་པ་རྙེད་པ། དང་པོ་སོ་སོས་གཅིག་ཐོས་ཡོད་རེད་བ། ཐོས་པ་དགེ་བའི་བཤེས་གཉེན་འགྲམ་ནས་དགེ་རྒན་གྱི་འགྲམ་ནས་མར་ཐོས། ཨ་ནི་ཐོས་བཞག་པ་དེ་ལ་སོ་སོའི་རང་སྟོབས་ཀྱིས། དང་པོ་ཐོས་དགོས་རེད་བ། དང་པོ་མ་ཐོས་ན་ཡོང་གི་ཡོད་མ་རེད། དང་པོ་ཐོས། ཐོས་བྱུང་གི་ཤེས་རབ་དེ་ཚུར་སྐྱེས། ད་ཐོས་བྱུང་གི་ཤེས་རབ་དེ་སྐྱེས་བྱས་བྱས་ཨ་ནི་སོ་སོས་དེ་ལ་ཡ་བསམ་བློ་བཏང་། ཡང་ནས་ཡང་དུ་འདྲིས། ཞུ་དག་བཏང་། དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་ནས་ད་གང་འཚམ་ཅིག་ནས་འདི་བཤད་པ་ནང་བཞིན་ད་ག་རང་རེད་འདུག་ད་ལབ་དུས་ཙམ་པ་ལ་ཡ་ཨ་ནི་རང་སྟོབས་ཀྱི་བསམ་པས་ངེས་པ་རྙེད་པ་རེད། དཔེར་ན། ད་གིན་ངས་འདི་ནས་མར་འདུག་ཞུས་སོང་ཨ། འོ་ལེ་ཡ། འོ་མི་གཅིག་གིས་ཀུ་ཤུ་ཟ་བའི་སྐབས་ལ་ཡ། མི་གཅིག་གིས་ཀུ་ཤུ། མི་གཅིག་གིས་མི་གཞན་པ་གཅིག་ལ་ཡ། ཀུ་ཤུ་ཟེར་ཡ་དེ་མངར་མོ་ཡོད་རེད་ད་ལབ་ནས་འགྲེལ་བཤད་རྒྱབ་པ་བྱས། ཨ་ནི་ཁོས་ཐོས་པ་རེད། ཁོ་ཟ་མྱོང་ཁྱོན་ནས་ཡོད་མ་རེད། བྱས་ཙང་ད་ཁོའི་བསམ་བློའི་ནང་ལོགས་ལ་ཡ། ཀུ་ཤུ་ཟེར་ཡ་དེ་མངར་མོ་ཡིན་ཤག་ཤག་བྱེད་ཀྱི་ཡོད་རེད། ཀུ་ཤུ་མངར་མོ་ཡོད་རེད། ཨ་ནི་ཀུ་ཤུ་མངར་མོ་ཡིན་པ་གཞི་བཞག་བྱས། ད་འདི་གཞན་ལས་ཐོས་པའི་དོན་འཛིན་པ་རེད། ཀུ་ཤུ་མངར་མོ་ཡོད་པ་དེ་ཁོ་རང་གི་དོན་དེ་བྱས། ད་ཀུ་ཤུ་མངར་མོ་ཡིན་པ་བཞིན་དུ་ཁོ་རང་གི་དོན་དེ་འཛིན་པ་རེད། བྱས་ཙང་དེ་ཙམ་ལ་ཨ་ནི་རེད་བ། དེ་ནང་བཞིན་སློབ་ཚན་ག་རེ་ཡ་ནས་མར་འགྲེལ་བཤད་གནང་པ་ཡིན་ནའི་དེ་འདི་འདྲ་རེད། དེ་འདི་འདྲ་རེད། དེ་འདི་འདྲ་རེད་ཞེས་འགྲེལ་བཤད་ཞིག་གནང་གི་རེད་བ། འོ་འདི་ཁྱེད་རང་གིས་ཐོས། ཐོས་པ་ལྟར་དུ་ཁྱེད་རང་གིས་འཛིན་པ་བྱས། བྱས་ཙང་དེ་ཙམ་ལ་ཡ་ཨ་ནི་ཤེས་ཡོན་ཟེར་གྱི་མ་རེད་ཅེས། ད་འོ་ན་ག་རེ་རེད་པས་ཟེར་ན། ཐོས་པའི་དོན་ལ་རང་སྟོབས་ཀྱིས་བསམ་པས་ངེས་པ་རྙེད་པ། རེད་བ། ད་གིན་ཐོས་བཞག་པ་དེ་ལ་ཡ་སོ་སོས་ཐོས། དེ་ནས་བསམ། དེ་ནས་སྒོམ་བྱས་བྱས་བྱས་ནས། ཨ་ནི་གང་ཐོས་བཞག་པའི་དོན་དེ་ལ་ཡ་སོ་སོའི་བསམ་བློས་རང་སྟོབས་ཀྱིས་ངེས་པ་རྙེད་བསྡད་པ་ཅིག་དགོས། གཏིང་ཚུགས་པ་ཅིག་དགོས་རེད། ངེས་པ་རྙེད་ལབ་དུས། ད་གིན་མངར་མོ་རེད་ཟེར་གྱི་འདུག་ད་མངར་མོ་རེད་ལབ་པ་ནང་བཞིན་ཁྱེད་རང་གིས་ཀུ་ཤུ་ཅིག་བཀོག་བྱས་ཀུ་ཤུ་དེ་ཡར་ཟས་པ་ཡིན་ན། ད་ཀུ་ཤུའི་རོ་མངར་མོ་དེ་ཁྱེད་རང་གིས་མྱངས་པ་རེད། ཁྱེད་རང་གིས་མྱང་དུས་ཙམ་པ་ལ་ཡ་སྔས་མ་འདི་མངར་མོ་རེད་ལབ་པ་རེད། ད་མངར་མོ་རེད་ལབ་པ་དེ་ཐོས་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་མངར་མོ་ཡིན་ན་མེན་ན་ཡིན་ན་མེན་ན་བསམ་པའི་བསམ་བློ་ཡང་སེ་ཡང་སེ་བཏང་། ད་དེ་ནས་མཐའ་མ་དེ་ལ་ཁྱེད་རང་གིས་ཀུ་ཤུ་ཅིག་ཟས་པ་ཡིན་ན་ཨ་ནི་ཀུ་ཤུའི་རོ་མངར་མོ་དེ་ཁྱེད་རང་གིས་མྱངས་པ་རེད། མྱངས་དུས་ཙམ་པ་ད་ཀུ་ཤུ་མངར་མོ་རེད་འདུག་དཔེ་མཚོན་ཙམ་ཅིག་རེད་ད། ཅེས་ངེས་པ་རྙེད་སོང་ང་། བྱས་ཙང་སློབ་སྦྱོང་དེ་དང་དེ་ཐོས། ཐོས་པ་ནང་བཞིན་ཁྱེད་རང་གིས་དང་པོ་ཐོས་དེ་ནས་བསམ། ཨ་ནི་དེ་ལ་ཡང་ནས་ཡང་དུ་དཔྱད་པ་བྱས་ནས། འོ་དེ་འདྲའི་ཅིག་གི་སྒང་ནས་ཨ་ནི་ངེས་པ་རྙེད་པ་ཅིག་དགོས་ཀྱི་ཡོད་རེད། ལས། རང་སྟོབས་ཀྱི་བསམ་པས་ངེས་པ་རྙེད་པ་དང་བྱས། བསམ་པའི་དོན་ལ་ཡང་ཡང་གོམས་པས་མཐར་ཕྱིན་པ་བྱས། དང་པོ་ཐོས། དེ་ནས་བསམ། ཨ་ནི་སྒོམ། སྒོམ་ཟེར་དུས་ཙམ་པ་གཞན་པ་གང་ཡང་མ་རེད། སྒོམ་ཞེས་པ་དེ་སྐྱིལ་ཀྲུང་འདྲ་ཅིག་བྱས་བྱས་ཙོག་ཙོག་གིས་བསྡད་དགོས་ཡ་དེ་འདྲ་གང་ཡང་མ་རེད། སྒོམ་ཟེར་དུས་ཙམ་པ་ལ་ཡ། སྒོམ་ཟེར་དུས་ཡིན་གཅིག་མིན་གཅིག་ཅིག་གིས་ཆོས་ཕྱོགས་སྒང་ལ་སྐད་ཆ་བཤད་དགོས་ཡ་གང་ཡང་ཡོད་མ་རེད་བ། ཚང་མ་དེ་དང་དེ་ལ་ཡ་གོམས་འདྲིས་བསྟེན་པ་དེ་རེད། དེ་དང་དེ་ལ་གོམས་འདྲིས་བསྟེན་ནས་སོ་སོའི་བསམ་བློས་ཐག་ཉེ་པོ་བཟོས་ནས་དེ་ལ་གོམས་འདྲིས་བསྟེན་གོམས་འདྲིས་བསྟེན་གོམས་འདྲིས་བསྟེན་བྱས་བྱས་ནས་ཨ་ནི་གང་འཚམ་བྱས་ནས་ད་ག་རང་རེད་འདུག་བསམ་པ་ཅིག་ཡོང་གི་རེད་བ། ཨ་ནི་བྱས་ཙང་བསམ་བློས་གོམས་འདྲིས་བསྟེན་བྱས་བྱས་ཨ་ནི་བསམ་པའི་གཏིང་དེ་ནས་ངེས་པ་རྙེད་པ་ཡིན་ན། ཨ་ནི་དེ་ལ་སོ་སོས་ག་ཞུ་དགོས་རེད། གཏིང་ཚུགས་པའི་དེ་འདྲའི་བློ་ཅིག་སླེབས་ཚར་བ་རེད། བྱས་ཙང་བསམ་པའི་དོན་ལ་ཡང་ཡང་གོམས་པས་མཐར་ཕྱིན་པ་བྱས་པ་ཟེར་དུས་ཙམ་པ་ལ་གང་གི་ཡང་ནས་མ་གང་ཐོས་བཞག་པ་དེ་ལ་ཨ་ནི་སོ་སོས་དེ་ཡིན་ན་ཡིན་པའི་ཡིན་ལུགས་ཡིན་ད་མ་ཡིན་ན་མ་ཡིན་པའི་རྒྱུ་མཚན་འདི་མཐར་ཕྱིན་པ་བྱེད་དགོས་རེད་བ། བྱེད་སྟངས་འདི་ཐོས་བསམ་སྒོམ་གསུམ་གྱིས་བྱེད་དགོས་རེད། བྱས་ཙང་མཐར་ཕྱིན་པ་བྱེད་པ་དེ་གཞན་ལས་ཐོས་པ་རང་གིས་དཔྱད་པ་དེ་ལ་ཡང་ཡང་གོམས་པ་གསུམ་དང་ལྡན་པ་ཞིག་ལ་ངོས་འཛིན་བྱ་རྒྱུ་ཡིན། མདོར་བསྡུས་ན་འདི་རེད། ད་ལྟ་གཉིས་པ་འདི་རེད་བ། ག་ཞུ་རེད། གཞན་ལས་ཐོས་པ་བྱས། དང་པོ་གཞན་ལས་ཐོས་དགོས་རེད་བ། ཐོས་བྱུང་གི་ཤེས་རབ་ཟེར་དགོས་རེད། ཨ་ནི་དེ་ནས་རང་གིས་དཔྱད་པ་ཟེར་དེ་བསམ་བྱུང་གི་ཤེས་རབ་དེ་རེད། རེད་བ། དེ་ལ་ཡང་ཡང་གོམས་པ་གསུམ་དང་ལྡན་པ་ཟེར་དུས་ཙམ་པ་ལ། དེ་ལ་སོ་སོས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་བྱས་བྱས་དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་ནས་དེ་དང་འདྲིས་པ་ཅིག་བཟོ་དགོས་རེད་བ། བྱས་ཙང་། དེ་འདྲའི་ཅིག་ལ་ཡང་གཞན་ལས་ཐོས་རང་གིས་དཔྱད་པ་དེ་ལ་ཡང་ཡང་གོམས་པ་གསུམ་དང་ལྡན་པ་ཅིག་ལ་ངོས་འཛིན་བྱ་གི་ཡིན་ཞེས། འདི་མ་གཏོགས་གཞན་ལས་ཐོས་པ་ཙམ་གྱིས་འདི་ལ་ཤེས་ཡོན་ཟེར་གྱི་མེད་གསུངས་པ་རེད། དཔེར་ན་དེང་དུས་ཀྱི་སློབ་སྦྱོང་མང་པོ་ཅིག་ཨ་ནི་མ་འགྲེལ་བཤད་སྐྱོན་གྱི་ཡོད་རེད་པ། ཁྱེད་རང་ཚོ་འགྲེལ་བཤད་སྐྱོན་གྱི་ཡོད་རེད། ཨ་ནི་འགྲེལ་བཤད་མང་པོ་སྐྱོན་པ་དང་པོ་འགྲེལ་བཤད་དེ་གས་ཡག་པོ་ཅིག་གསན། ད་འགྲེལ་བཤད་སྐྱོན་པ་དེ་ཙམ་ཅིག་གིས་སོ་སོའི་བསམ་བློའི་ནང་ལ་འདི་ཡིན་ས་རེད་འདི་ཡིན་ས་རེད་འདི་རེད་འདི་རེད་སློབ་དེབ་ནང་འདི་འདུག་རྒན་ལགས་ཀྱིས་འདི་གསུང་གི་འདུག་བྱས་ནས་དེ་ཙམ་གྱི་འགྲེལ་བཤད་དེ་ད་ཁྱེད་རང་གིས་རྒྱབ་ཐུབ་ཀྱི་རེད་པ། ཡིན་ནའི་དེ་ཙམ་གྱིས་འདི་དོན་ཐོས་པའི་དོན་འཛིན་པ་ཙམ་ལ་ཤེས་ཡོན་ལབ་ཀྱི་མེད། རྒན་ལགས་ཀྱིས་ད་སློབ་དེབ་ནས་མར་འགྲེལ་བཤད་བརྒྱབ་པ་གཞིར་བཟུང་གིས་སོ་སོས་བསམ་བློ་ཡང་དག་པ་ཅིག་བཏང་། དེ་ནས་དཔྱད་པ་ཅིག་ཤུགས་ཆེན་པོ་ཅིག་བྱས། དེ་ནས་སོ་སོའི་བསམ་བློའི་གཏིང་དེ་ལ་དངོས་གནས་དྲང་གནས་འདི་རེད་ཤག་བསམ་བསམ་ཅིག་སླེབས་པའི་སྐབས་ཅིག་ཡོད་རེད་བ། བྱས་ཙང་བསམ་པས་ངེས་པ་རྙེད་པ་བྱས་ཏེ་བསམ་པས་ངེས་པ་རྙེད་པ་དེ་ལ་ཨ་ནི་སློབ་སྦྱོང་ཟེར་གྱི་རེད། སློབ་སྦྱོང་ཟེར་ཤེས་ཡོན་ཞུ་གི་ཡིན་ཟེར་བྱས་པ་རེད། ད་སློབ་སྦྱོང་དང་ཤེས་ཡོན་ལ་ནམ་རྒྱུན་ཁྱད་པར་ཕྱེ་གནང་གི་འདུག་བ། དེ་འདྲ་ཅིག་ལ་ཡ་ངོས་འཛིན་བྱ་རྒྱུ་བྱས། ད་གསུམ་པ་དེ་ལ་ཡ། ཤེས་ཡོན་ཞེས་པ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དང་བྱས། སེམས་རྒྱུད་རབ་ཏུ་ཞི་བར་བྱེད་པའི་ཐབས་ཚུལ་གཉིས་ཕན་ཚུན་ཟུང་དུ་འབྲེལ་བའི་ཡོན་ཏན་ཁྱད་པར་བ་ཞིག་ལ་ངོས་འཛིན་བྱ་རྒྱུ། ད་དེ་གི་དེ་དང་པོ་དང་གཉིས་པ་དེ་ག་རེ་རེད་ཟེར་ན། དེ་ཤེས་ཡོན། དེང་དུས་ཀྱི་ཤེས་ཡོན་ཡིན་ནའི་འདི་ནང་ལ་འགྲོ་ཆོག་གི་རེད་བ། ཤེས་ཡོན་སྤྱི་ཙམ་པ་དེ་བྱས། སྤྱིའི་འགྲོ་སྟངས་འདྲ་པོ་བྱས། ད་འདི་ནས་མར་ལབ་དུས་ཙམ་པ་ལ་ཡང་། ཅིག་གི་ག་ལབ་དགོས་རེད། ང་རང་ཚོའི་གི་བོད་ཀྱི་ཐུན་མོང་མ་ཡིན་པའི་ཅིག་གི་བསམ་བློའི་གཏོང་སྟངས་དེ་གི་དེ་འདི་ནས་མར་གསུང་མཁན་འདྲ་པོ་ཅིག་རེད། ཤེས་ཡོན་ཞེས་པ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དང་། ཤེས་རབ་ཟེར་དུས་ཙམ་པ་ལ་ཡུལ་ཡ། ཅིག་གི་སྤང་བླང་གི་དབྱེ་བ་འབྱེད་ཡ། བླང་དོར་དབྱེ་བ་འབྱེད་ཡ། ཡིན་པ་དང་མ་ཡིན་པའི་དབྱེ་བ་འབྱེད་པ། གང་ལྟར་ཕར་ཕྱོགས་དེ་ལ་ཡ། ཡུལ་ཆོས་རབ་ཏུ་རྣམ་འབྱེད་ཀྱི་བློ་དེ་ལ་ཡ་ཤེས་རབ་ཞུ་དགོས་རེད། བྱས་ཙང་ཤེས་ཡོན་ཞེས་པ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དེ་དང་། སེམས་རྒྱུད་རབ་ཏུ་ཞི་བར་བྱེད་པ། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཙམ་གཅིག་གིས་ཡང་ཅིག་གིས་ཧ་ལས་ཡོད་མ་རེད་བ། ཤེས་རབ་དེ་དང་མཉམ་དུ་ཨ་ནི་སེམས་རྒྱུད་རབ་ཏུ་ཞི་བར་བྱེད་པའི་ཐབས་ཚུལ་གཉིས། ཤེས་རབ་རྐྱང་པ་དེ་གིས་ཡང་ཕན་ཐོགས་མི་འདུག་བ། དེ་ཙམ་གྱིས་མ་ཡིན་པ་བྱས། ཨ་ནི་སེམས་རྒྱུད་རབ་ཏུ་ཞི་བར་བྱེད་པ། རེད་བ། ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ཡ། སེམས་མ་རུངས་པ་དེ་གས་དེ་ཕར་ཞི་བར་བྱེད་པ། གཞན་ལ་གནོད་པ་སྐྱེལ་ཡ། རེད་བ། ཨ་ནི། ཅིག་གིས། གཞན་གྱི་སྲོག་ལ་ཡ། བརྩེ་བའི་བསམ་བློ་མེད་བསྡད་པ། དེ་ནང་བཞིན་རྐུ་མ་བརྒྱབ་ཡ། ཇག་པ་བརྒྱབ་ཡ། འཛམ་གླིང་ནང་ལ་ཟླ་དཀྲུག་ཕུང་དཀྲུག་བཟོ་ཡ། གཏོར་བཤིག་རྐྱང་རྐྱང་བཏང་ཡ་གི་བསམ་བློ། དེང་དུས་བསམ་བློ་མ་རུངས་པ་ཞེ་པོ་དེ་འདྲ་ཡོད་རེད་བ། བྱས་ཙང་དེ་ཚོ་སེམས་རྒྱུད་མ་ཞི་བ་རེད། ད་སེམས་རྒྱུད་ཞི་མ་ཞི་སྒང་ལ་སྐད་ཆ་བཤད་པ་ཡིན་ན་དེ་ནི། གཞུང་ཡོད་ཚད་འདིའི་སྒང་གི་སློབ་སྦྱོང་རེད་བ། ནང་དོན་རིག་པའི་གཞུང་ཐམས་ཅད་ད་མང་པོ་བཤད་ཡོད་རེད་བ། མདོར་བསྡུས་ན་སེམས་སྡུག་ཅག་གི་རིགས་དེ། གཞན་ལ་གནོད་པའི་བསམ་བློ་ལ་སོགས་པ་སེམས་སྡུག་ཅག་དེ་ཚོའི་གི་རིགས་འདི་སེམས་རྒྱུད་མ་ཞི་བ་རེད། དེ་ནས་ཚུར་ལྡོག་བྱེད་ག་དུས་ཡིན་ནའི་གཞན་ཕན་གྱི་བློ། དེ་ནས་ལྷག་བསམ། དྲང་བདེན། འདོད་ཆུང་ཆོག་ཤེས་ལ་སོགས་པ་དེ་ཚོ་བློ་འདི་གི་དེ་མདོར་བསྡུས་ན། སེམས་ཀྱི་ནང་ལོགས་ལ་ཡ་ལེགས་པའི་ཆ་དེ་གའི་ཚུར་ལེན་བྱེད་ཅིང་སེམས་རྒྱུད་རབ་ཏུ་ཞི་བར་བྱེད་པའི་ཐབས་ཚུལ་གཉིས། དེ་གཉིས་ཟུང་འབྲེལ་གཅིག་ལ། ར། སེམས་རྒྱུད་རབ་ཏུ་ཞི་བར་བྱེད་པའི་གཞན་ཕན་གྱི་བློ་ལ་སོགས་པ་སེམས་རྒྱུད་རབ་ཏུ་ཞི་བར་བྱེད་པའི་འདི། ཨ་ནི། ཐབས་ཚུལ་འདི་མེད་པ་ཡིན་ན། ཨ་ནི་རྣམ་དཔྱོད་རྐྱང་པ་གཅིག་གིས། ཨ་ནི། ཕན་ཐོགས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཤེས་ཡོན་ཟེར་དུས་ཙམ་པ་ལ་ཡ། ཡོན་ཞེས་པ་དེ་ད་ལྟ་འདིའི་གི་ཡོན་དེ་འདི་ལ་གོ་བཞག་ན། འདི་ནས་གསུང་སྟངས་བྱས་ན། ད་གིན་ངས་ཡོན་ཞེས་པ་དེ་ལ་ཆོས་དེ་དང་དེའི་ནུས་པ་ལ་གོ་ཡ། ཆོས་དེ་དང་དེའི་ཁྱད་ཆོས་ལ་གོ་ཡ། ཆོས་དེ་དང་དེའི་ལེགས་པའི་ཆ་དེ་ལ་གོ་དགོས་རེད་ཟེར་ད་གསུམ་འདྲ་པོ་ཞུས་ཡིན་པ། བྱས་ཙང་། གང་ཤེས་པ་འདི་གས་དེ་ཚུར་བཟང་པོའི་ཕྱོགས་ལ་ཡ་བསྒྱུར་བཅོས་བཏང་བྱེད་པ་ཅིག་དགོས་ཀྱི་ཡོད་རེད། ད་གང་ཤེས་པ་འདི་གས་དེ་རྣམ་དཔྱོད་འདི་གི་བེད་སྤྱོད་བཏང་ནས་དེ་དང་དེ་ཤེས་པ་རེད། རེད་བ། དེ་དང་དེ་ཤེས་པ་དེས་སེམས་རྒྱུད་རབ་ཏུ་ཞི་བར་བྱེད་པའི་ཐབས་ཚུལ་དེ་མེད་དུས་ཙམ་པ་ལ་ཨ་ནི་གང་ཤེས་པ་འདི་ཐམས་ཅད་འཇིག་རྟེན་ནང་ལོགས་ལ་ཡ་གཏོར་བཤིག་བཏང་ཡག་གི་རྒྱུ་ལ་ཕར་འགྲོ་བཞག་གི་འདུག་བ། དེ་མ་ཡིན་པ་བྱས། གང་ཤེས་པ་དེ་ཐམས་ཅད་གཞན་ལ་ཕན་པ། རང་ལ་ཕན་པ། སྤྱི་ཚོགས་ལ་ཕན་པ། རྒྱལ་ཁབ་ལ་ཕན་པ། མི་རིགས་ལ་ཕན་པ། འདི་གའི་ཚང་མ་ཡོང་ཡ་དེ་སེམས་རྒྱུད་རབ་ཏུ་ཞི་བར་བྱེད་པའི་ཐབས་ཚུལ་འདི་ཡོད་པ་སོང་ཙང་ཨ་ནི་སོ་སོས་ཀྱིས་ཤེས་བཞག་པ་འདི་གའི་ཡོན་ཏན་གྱི་ཕྱོགས་ལ་ཚུར་འཁྱེར་ཡོང་ཐུབ་དགོས་རེད་བ། བྱས་ཙང་སེམས་རྒྱུད་རབ་ཏུ་ཞི་བར་བྱེད་པའི་ཐབས་ཚུལ་གཉིས་ཕན་ཚུན་ཟུང་དུ་འབྲེལ་བའི་ཡོན་ཏན་ཁྱད་པར་བ་ཞིག་ལ་ངོས་འཛིན་བྱ་རྒྱུ། མཁྱེན་གྱི་འདུག་བ། བྱས་ཙང་ད། འདི་ནས་གསུང་སྟངས་བྱས་ན་ཨ་ནི། ཁོ་གཉིས་ཐབས་ཤེས་ཟུང་འབྲེལ་གཅིག་ལ། རེད་བ། ཤེས་རབ་འདི་ལེགས་ཉེས་ཀྱི་རྣམ་པ་འབྱེད་པའི་བློ་དེ་བྱས། རེད་བ། ལེགས་ཉེས་ཀྱི་རྣམ་པ་འབྱེད་པའི་བློ་དེ་ཤེས་རབ་དེ་རེད། ཡིན་པ་དང་མ་ཡིན་པ་དབྱེ་བ་འབྱེད་པ། འདི་ཤེས་རབ་དེ་བྱས། ཤེས་རབ་འདི་ཡོང་དུས་སོ་སོའི་ཕྱིའི་ཡུལ་ལ་ཡ། ཨ་ནི། འཇུག་ཐུབ་ཀྱི་ཡོད་རེད་བ། ཨ་ནི་དོན་དག་དེ་གི་ཤེས་ཡོང་། གང་ཤེས་པ་དེ་གི་དེ་ཨ་ནི་སེམས་རྒྱུད་རབ་ཏུ་ཞི་བར་བྱེད་པའི་ཐབས་ཚུལ་དེ་སྟངས་འཛིན་མ་བྱས་པ་ཡིན་ན་ཨ་ནི་ཤེས་རབ་རྐྱང་པ་དེ་གི་ཕན་ཐོགས་ཀྱི་མེད་པ་སོང་ཙང་དེ་གཉིས་ཟུང་འབྲེལ་གྱི་ཡོན་ཏན་ཁྱད་པར་བ་ཞིག་ལ་ཨ་ནི་ང་ཚོས་ཤེས་ཡོན་ལབ་ཀྱི་ཡིན་ཞེས་ནས་ཤེས་ཡོན་གྱི་གོ་དོན་གསུམ་པ་འདི་འདུག་གསུང་གི་འདུག་བ། བྱས་ཙང་འདི་ཡིན་དུས་ད་ལྟ་དེ་ཤེས་ཡོན་གྱི་གོ་དོན་མ་འདྲ་བ་གསུམ་ཅིག་གསུངས་སོང་བ། གསུམ་ཅིག་གསུང་དུས་ཙམ་པ་ལ་ཡ་ཨ་ནི། གཉིས་པ་དེའི་ནང་ལ་བྱས་པ་ཡིན་ན། གཞན་ནས་འགྲེལ་བཤད་བརྒྱབ་ནས་དེ་ཐོས་པའི་དོན་འཛིན་པ་ཙམ་ལ་ཤེས་ཡོན་ཆགས་ཀྱི་ཡོད་མ་རེད། ཐོས་པ་དེ་སོ་སོས་བསམ། ཨ་ནི་སྒོམ། དེ་དང་གོམས་འདྲིས་ཡང་ཡང་བསྟེན། རེད་བ། ད་གཞན་ལས་ཐོས་པ་རང་གིས། གཞན་ལས་ཐོས་པ་དང་རང་གིས་དཔྱད་པ་དེ་ལ་ཡང་ཡང་གོམས་པ་གསུམ་དང་ལྡན་པ་ཞིག་ལ་ངོས་འཛིན་བྱ་གི་ཡིན། ཨ་ནི། འདི་གསུམ་པ་འདི། ཨ་ནི། ཤེས་རབ་དེ་དང་། སེམས་རྒྱུད་རབ་ཏུ་ཞི་བར་བྱེད་པའི་ཐབས་ཚུལ་འདི་གཉིས་ཟུང་དུ་འབྲེལ་བ་གཅིག་ལ། ཨ་ནི་ཤེས་ཡོན་ངོས་འཛིན་བྱ་གི་རེད། བྱ་རྒྱུ་ཡིན་ཟེར་ནས། འདི་གསུམ་འདི་གཅིག་བྱས། ད་ཡང་མ་འཇོག་འོ་དེ་ལ་གསུམ་ཅིག་ཡོད་རེད། དེ་དེ་བྲིས། ཨ་ནི་ངས་མར་འགྲེལ་བཤད་ཞུ་གི་ཡིན་ད། གོ་དོན་བཞི་པ། ལྔ་པ། ང་ཚོ་གོ་དོན་བཞི་པ་འདི་གི་ནང་ལོགས་ལ་ཡ། ཤེས་ཡོན་ཞེས་པ་སྤྱི་སྒེར་གྱི་བྱས་ཚུལ་མིན་བཟང་སྤྱོད། ཚུལ་མིན་བཟང་སྤྱོད་དུ་བསྒྱུར་བྱེད་ཀྱི་ནང་གི་འཕྲུལ་རིག་གཙོ་བོ་ཞིག་ལ་ངོས་འཛིན་བྱ་རྒྱུ། རེད་བ། ད་ཚུལ་མིན་འདི་སྤྱི་སྒེར་གྱི་སོ་སོ་སྒེར་གྱི་ཡིན་པ་ཡིན་ན་འདྲ། སྤྱི་ཚོགས་སྤྱིའི་གནས་ཚུལ་ཡིན་པ་འདྲ། གང་ལྟར་ཚུལ་མིན་ཟེར་བ་ཚུལ་བཞིན་དང་ཚུལ་མཐུན་དང་ཚུལ་མིན། སྤྱི་པའི་གི་ཚུལ་མིན་བྱ་སྤྱོད། མི་སྤྱི་ཡོངས་ཀྱི་ཚུལ་མིན་བྱ་སྤྱོད་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་སོ་སོ་སྒེར་གྱི་ཚུལ་བཞིན་མ་ཡིན་པའི་བྱ་སྤྱོད་མང་པོ་ཞེ་པོ་ཅིག་ད་བྱེད་བསྡད་ཀྱི་ཡོད་རེད་བ། ད་དེང་སང་འཛམ་གླིང་ནང་གཏོར་བཤིག་བཏང་ཡ་འདི་གས་ཆ་ཚང་ཚུལ་མིན་བྱ་སྤྱོད་རེད་བ། བྱས་ཙང་། གང་ཟག་སྒེར་དང་སྤྱི་ཚོགས་སྤྱིའི་ཚུལ་མིན་ཚུལ་བཞིན་མ་ཡིན་པའི་བྱ་སྤྱོད་དེ། ད་མདོར་བསྡུས་ན་ངན་ཇུས་འདི་གས་དེ་རེད། རེད་བ། བཟང་པོའི་ཡོན་ཏན་འདི་གས་དེ་ལ་རྦད་ཁོ་རང་སྣང་མེད་བཏང་། ཨ་ནི་སྤྱོད་པ་ངན་པ་འདི་གས་ཆ་ཚང་ཡང་ངོམ་སོ་རྒྱབ་བྱེད་ཅིང་། ད་དེང་སང་གི་དུས་ཚོད་ལ་ཡ་རྒྱལ་ཁབ་ཕན་ཚུན་ཚང་མ་འབར་རྫས་འགྲན་བསྡུར་བྱས་བསྡད་ཀྱི་ཡོད་རེད་བ། མཚོན་ཆ་འགྲན་བསྡུར་བྱས། འབར་རྫས་འགྲན་བསྡུར་བྱས། འདོད་རྔམ་འགྲན་བསྡུར་བྱས། འགྲན་སེམས་འགྲན་བསྡུར་བྱས་ཅིང་། ད་འདི་གས་ཚང་མ་ཚུལ་མིན་ཆགས་ཀྱི་ཡོད་རེད། བྱས་ཙང་ཚུལ་མིན་གྱི་བསམ་བློ་ཡིན་ན་འདྲ། ཚུལ་མིན་གྱི་བྱ་སྤྱོད་ཡིན་པ་ཡིན་ན་འདྲ། དེ་གང་ལྟར་ལུས་ངག་ཡིད་གསུམ་གྱི་ཚུལ་མིན་གྱི་བྱ་སྤྱོད་དེ་གས་ཚུར་བཟང་པོའི་ཕྱོགས་ལ་ཡ་བསྒྱུར་བྱེད་ཀྱི། རེད་བ། བསྒྱུར་བྱ་སྒྱུར་བྱེད། སྒྱུར་བྱེད་ཀྱི་ནང་གི་འཕྲུལ་རིག་གཙོ་བོ་ཞིག་ལ། སེམས་ཀྱི། ནང་ཟེར་དུས་སེམས་ལ་སྦྱར། ནང་བསམ་བློའི་ནང་གི་བསམ་བློ་ཡང་དག་པ་ཅིག་སྤྱི་དང་སྒེར་གྱི་ཚུལ་མིན་གྱི་བྱ་སྤྱོད་འདི་གི་ཆ་ཚང་། ངན་པའི་བྱ་སྤྱོད་འདི་གི་ཆ་ཚང་ཚུར་བཟང་པོའི་གི་བྱ་སྤྱོད་ཅིག་ལ་ཚུར་བཟང་སྤྱོད་དུ་བསྒྱུར་ཡག་གི་ནང་གི་བསམ་བློ་གཏོང་ཕྱོགས་ཅིག་ལ། ད་ནང་གི་འཕྲུལ་རིག་ཟེར་དུས་སེམས་ཀྱི་བསམ་བློ་གཏོང་ཕྱོགས་དེ་རེད་བ། ནང་གི་འཕྲུལ་རིག་གཙོ་བོ་ཅིག་ལ་ཡ་ཨ་ནི་ང་ཚོ་ཤེས་ཡོན་ལབ་ནས་ངོས་འཛིན་བྱེད་ཀྱི་ཡིན། ད་འདུག་སེ་རེད། བྱས་ཙང་འདི་ཤེས་ཡོན་གྱི་གོ་དོན་བཞི་པ་དེ་ཡིན་པ་ཡིན་ན་ག་འདྲས་ཡག་པོ་རེད་བ། ཡག་པོ་ཞེ་དྲག་འདུག་ཨ། བྱས་ཙང་ཤེས་ཡོན་ཟེར་དུས་མདོར་ན་ག་རེ། ཡ་རབས་བཟང་སྤྱོད་དེ་གི་དེ། ང་རང་ཚོའི་བོད་ཀྱི་རིག་གཞུང་ནས་མར་བཤད་པའི། བོད་ཀྱི་རིག་གནས་ནས་མར་བཤད་པའི་ཡ་རབས་བཟང་སྤྱོད། གཞན་ཕན། སྙིང་རྗེ། འདི་ཚོའི་གི་བསམ་བློའི་འཁྱེར་སོ་འདི་ད་ག་རེ། ཤེས་ཡོན་གྱི་ནང་ནས་ཤེས་ཡོན་མཆོག་ཏུ་གྱུར་པ་ཆགས་ཀྱི་ཡོད་རེད། ད་ང་རང་ཚོའི་རིག་གཞུང་འདི་གི་དེ་ཆ་ཚང་། དེ་ནས་མར་གསུངས་དུས་ང་རང་ཚོའི་རིག་གཞུང་འདི་གི་ཆ་ཚང་ཤེས་ཡོན་ཆགས་པ་རེད། རེད་བ། མདོར་བསྡུས་ན་ང་ཚོའི་རིག་གཞུང་འདི་གི་དེ་ག་རེ། རྒྱལ་སྲས་ཆེན་པོ་ཞི་བ་ལྷས་མར་སྡོམ་བརྒྱབ་ཡོང་དུས་ཙམ་པ་ལ་ཨ་ནི། སེམས་བསྲུང་བརྟུལ་ཞུགས་མ་གཏོགས་པའི། བརྟུལ་ཞུགས་མང་པོ་ཅི་ཞིག་བྱ། གསུངས་འདུག་བ། སྤྱོད་འཇུག་ནང་ལོགས་ལ་ཡ། བྱས་ཙང་། སྤྱོད་པ་གཞན་པ་དགོས་མ་རེད། སོ་སོའི་སེམས་བདག་པོ་རྒྱབ་ཡ་དེ། སེམས་དེ་ངན་པའི་ཕྱོགས་ལ་ཕར། ཚུལ་བཞིན་མ་ཡིན་པའི་བྱ་སྤྱོད་ངན་པའི་ཕྱོགས་ལ་ཕར་མ་བཏང་བ་བྱས། སེམས་དེ་བདག་པོ་རྒྱབ་ཡ། སེམས་བཟོ་བཅོས་བྱེད་ཡ། སེམས་ལ་བསྒྱུར་བཅོས་གཏོང་ཡ། སེམས་ཀྱི་ངན་པའི་ཆ་དེ་ནས། ཆ་དེ་གི་ཕར་སྤངས་ནས་བཟང་པོའི་ཕྱོགས་ལ་ཚུར་སླེབས་ཏེ། བཟང་པོའི་ཕྱོགས་ལ་ཚུར་བསྒྱུར་བཅོས་བཏང་ཡ་གི་སེམས་བསྲུང་བའི་སྤྱོད་པ་དེ་མ་གཏོགས་སྤྱོད་པ་གཞན་པ་དགོས་མ་རེད་གསུངས་འདུག་བ། ད་འདི་བྱེད་དུས་ཙམ་པ་ལ་ག་རེ། ང་རང་ཚོའི་གི་ནང་དོན་རིག་པ་འདི་གི་ཆ་ཚང་སེམས་བཟོ་བཅོས་རྒྱག་ཡ་གི་ཐབས་ལམ་རེད། བྱས་ཙང་། ཤེས་ཡོན་ཞེས་པ་སྤྱི་སྒེར་གྱི་ཚུལ་མིན་བཟང་སྤྱོད་དུ་བསྒྱུར་བྱེད་ཀྱི་ནང་གི་འཕྲུལ་རིག་གཙོ་བོ་ཞིག་ལ་ངོས་འཛིན་བྱ་རྒྱུ། ད་འདིའི་ཤེས་ཡོན་གྱི་གོ་དོན་བཞི་པ་འདི་ཡོང་པ་ལ་ཡ་སློབ་གཉེར་རྒྱབ་ས་གཞན་པ་ཡོད་མ་རེད། སློབ་སྦྱོང་བྱེད་ས་གཞན་པ་ཡོད་མ་རེད་ད། སོ་སོའི་རིག་གཞུང་རང་ལ་ཚུར་ཁ་ཚུར་བལྟས་ནས་ཡོང་ཡ་རེད་མ་གཏོགས་གཞན་པ་ཅིག་ལ་ཕར་སློབ་སྦྱོང་བྱེད་ས་གང་ཡང་ལྷག་ཡོད་མ་རེད། ད་གཏིང་ཟབ་པོ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ང་རང་ཚོའི་རིག་གཞུང་མ་གཏོགས་གཞན་པ་ལག་པ་འཆང་ས་མེད་པ་ལྟ་བུ་ཅིག་རེད། འདི་གཅིག་ངེས་པ་གནང་ཤོག་ཨ། ཤེས་ཡོན་གྱི་གོ་དོན། ད་མདོར་བསྡུས་ན། བཞི་པ་འདི་དང་འབྲེལ་བའི་སྐད་བཤད་པ་ན། སློབ་ཕྲུག་རྣམ་པ་ཚོའི་རྒྱུད་ཀྱི་ཡ་རབས་དང་བཟང་སྤྱོད། གུས་ཞབས། རྒན་པ་ལ་གུས་ཞབས། རེད་བ། ཆུང་བ་ལ་བྱམས་སྐྱོང་གནང་ཡ། སྤྱི་ཚོགས་ནང་ལ་མི་བཟང་པོ་གནང་ཡ། སྐྱག་རྫུན་མ་བཤད་ཡ། རྐུ་འཁྱེར་མ་བྱེད་ཡ། གཞན་གྱི་སྲོག་ལ་ཡ་གཅེས་འཛིན་བྱེད་ཡ། སྲོག་གཅོད་ལ་འཛེམ་ཡ། མདོར་ན་མི་དགེ་10་ལ་ཡ་ནམ་རྒྱུན་ང་རང་ཚོ་འཛེམ་གྱི་ཡོད་རེད་བ། ཨ་ནི་སྐྱེ་བ་སྔ་ཕྱི་ཁས་ལེན་ཡ། ལས་འབྲས་ཀྱི་རྣམ་གཞག་ལ་བསམ་བློ་བཏང་ཡ། ད་དེ་ཚོའི་རིགས་ཆ་ཚང་ཤེས་ཡོན་རེད་ད། དེའི་སྒང་ལ་ཤེས་ཡོན་ཡོད་མ་རེད་ད། འདུག་སེ། དེང་སང་འདི་གས་འདི་གིས་ཕོངས་བསྡད་དུས་ཙམ་པ་ལ་ཡ་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་བསམ་ཡུལ་ལས་འདས་པའི་རྙོག་དྲ་ཡོང་ཡ་ཚང་མ་འདི་ཤེས་ཡོན་གྱི་དོན་དག་བཞི་པ་འདི་ཕོངས་བསྡད་རེད། བཞི་པ་དེ་ཡིས་ཕོངས་ཡིན་པ་སོང་ཙང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་བསམ་ཡུལ་ལས་འདས་པ་ཡོང་ཡ་ཅིག་ དེ་འདྲ་རེད། དེང་དུས་ཀྱི་སློབ་སྦྱོང་ནང་ལོགས་ལ་ཡ་འདི་ཁྱོན་ནས་ཤེས་ཀྱི་མི་འདུག་ཨ་ནི། རེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་དེང་དུས་ཤེས་ཡོན་གྱི་ལམ་ལུགས་འདི་གིས་འདང་གི་མི་འདུག་གསུང་ཡ་དེ་རེད། འདི་ཞེ་དྲག་གི་བཀའ་སློབ་གཏིང་ཟབ་པོ་རེད། དེ་དེ་དགོངས་པ་བཞག་ད་ལྔ་པ་དེ་ཡིན་ད། ཤེས་ཡོན་ཞེས་པ་རང་གི་འཚོ་བ་དང་བཅས་མི་ཚེ་སྐྱེལ་བྱེད་ཀྱི་ཐབས་ལམ་ཙམ་ཞིག་ཏུ་མི་འཛིན་པར་བྱས། ད་དེང་དུས་མང་པོ་ཅིག་སློབ་སྦྱོང་སྦྱང་། ཤེས་ཡོན་སྦྱང་། ད་ཤེས་ཡོན་སྦྱང་བྱས་ནས་ཨ་ནི་དེང་དུས་ཀྱི་སློབ་སྦྱོང་ཡིན་ན་གཙོ་བོ་འདྲ་པོ་དེ་ད་ལས་ཀ་འཚོལ་ཡ་དེ་རེད་བ། ལས་ཀ་འཚོལ། དངུལ་བསགས། ཨ་ནི་འཇིག་རྟེན་འགྲོ་ལུགས་ལྟར་གྱི་མི་ཚེ་སྐྱེལ་ཡ་ཅིག་ད་མདོར་བསྡུས་ན་ཚེ་འདི་ཙམ་ཅིག་ཚེ་འདིའི་མི་ཚེ་འདི་ད་དཀའ་ངལ་མེད་པ་ཅིག་དཔལ་འབྱོར་དཀའ་ངལ་མེད་པ་ཅིག་ཆགས་ན། ཨ་ནི་དམིགས་ཡུལ་གཙོ་བོ་འདྲ་པོ་ཅིག་འགྲུབ་པ་ཅིག་ད་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་དེང་དུས་ཀྱི་སློབ་སྦྱོང་དེ་ཚོ་སྤྱིར་བཏང་ནས་དེང་དུས་ཀྱི་སློབ་སྦྱོང་ཁོ་རང་ལས་ཚེ་འདི་ཙམ་ཅིག་མ་གཏོགས་གཞན་པ་འདི་ནང་ལ་ཡ་སྐྱེ་ཁུངས་ཡོད་མ་རེད་བ། རེད་བ། བྱས་ཙང་འདི་ཡིན་དུས་ཤེས་ཡོན་ཞེས་པ་དེ་རང་གི་འཚོ་བ་དང་མི་ཚེ་སྐྱེལ་བྱེད་ཙམ་ཞིག་མ་ཡིན། དེ་འདྲའི་ཙམ་ཞིག་ལ་ངོས་འཛིན་བྱེད་ཀྱི་མེད། རེད་བ། དེ་ཙམ་ཞིག་ལ་ངོས་འཛིན་མ་བྱས་པ་བྱས། རང་གཞན་གཉིས་ཀའི་འཕྲལ་ཕུགས་ཀྱི་ཕན་བདེ་སྒྲུབ་བྱེད། རེད་བ། རང་གི་མི་ཚེ་སྐྱེལ་བྱེད་ཙམ་ཅིག་ཏུ་ཡིན་པ་ཡིན་ན། ཨ་ནི་དོན་དག་ཧ་ཅང་གི་ཆུང་ཆུང་ཆགས་སོང་བ། དམིགས་ཡུལ་ཆུང་ཆུང་ཞེ་དྲག་ཆགས་པ་རེད། ཚེ་འདི་ཙམ་ཅིག་གི་དོན་དག་འདི་ལྟོ་གོས་དེ་རེད་བ། ལྟོ་གོས་དང་ཤེས་ཡོན་དེ་གཉིས། ཤེས་ཡོན་སློབ་སྦྱོང་དེ་གཉིས་མེད་ན་མི་ཐུབ། མེད་ན་མེད་ཐབས་ཀྱི་འབྲེལ་བ་གང་ཡང་ཡོད་མ་རེད། ཁོ་སློབ་སྦྱོང་མ་སྦྱང་མཁན་དེ་གས་མང་པོ་ཞེ་པོ་ཅིག་མི་ཚེ་སྐྱིད་ཤང་བྱས་ནས་སྐྱེལ་བསྡད་མཁན་མང་པོ་ཡོད་རེད་བ། མི་ཚེ་ལྟོ་གོས་ལ་ཡང་སེམས་ཁྲལ་མེད་བསྡད་པ་དེ་འདྲའི་མང་པོ་ཡོད་རེད། བྱས་ཙང་ང་ཚོ་དེ་ཙམ་ལ་ངོས་འཛིན་བྱེད་ཀྱི་མེད། ད་ག་རེ། རང་གཞན་གཉིས་ཀའི་འཕྲལ་ཕུགས་ཀྱི་ཕན་བདེ་སྒྲུབ་བྱེད་དང་ཞེས། རང་གི་ཕན་བདེ་སྒྲུབ་བྱེད། གཞན་གྱི་ཕན་བདེ་སྒྲུབ་བྱེད། དེ་ཡང་འཕྲལ་ཕུགས་གཉིས་ཀ་རེད་བ། ད་ཕུགས་འདི། འཕྲལ་དང་ཕུགས་ཟེར་དེ་ག་པར་སྦྱར་གྱི་ཡིན་པ། རེད་བ། ཕུགས་ལབ་ཡ་དེ་ཆོས་དང་འབྲེལ་བའི་སྐད་ཆ་བཤད་ན། ད་ཉུང་མཐའ་ལ་སྐྱེ་བ་ཕྱི་མ་འགྲོ་དགོས་རེད་བ། རེད་བ། དེ་ཆོས་དང་མ་འབྲེལ་བའི་སྐད་ཆ་བཤད་པ་ཡིན་ན། འཕྲལ་དང་ཕུགས་དེ་གནས་སྐབས་མི་ཚེ་ད་ག་རང་ལ་སྦྱར་ཡ་རེད་བ། ད་དེ་རིང་མི་དེ་ལ་ཡ་སྒོར་མོ་ཨ་ལས་དང་པོ་སྒོར་མོ་100་ཙམ་ཞིག་སྤྲད་པ་ཡིན་ན། ཁོ་ཟ་ཁང་ཅིག་ལ་ཕྱིན་བྱས་བྱས་ཁ་ལག་ཟ་ཡ་ཅིག་རག་གི་རེད་བ། ཁོ་གྲོད་ཁོག་ཞེ་པོ་ལྟོགས་བསྡད་ཁོ་ལ་སྒོར་མོ་100་ཐམ་པ་སྤྲད་ན་ཁོ་ཟ་ཁང་དེའི་ནང་ལོགས་ལ་ཡ་ཨ་ནི་སྒོར་མོ་100་དེ་གི་ཁ་ལག་ཟས་བྱས་ཁོའི་གནས་སྐབས་ཀྱི་བདེ་བ་དེ་དེ་རིང་གནས་སྐབས་ཀྱི་སྡུག་བསྔལ་དེ་སེལ་བྱས་བྱས་བྱས་འཕྲལ་གྱི་ཁེ་ཕན་ཅིག་བྱུང་སོང་བ། ཨ་ནི་ཕུགས་ལ་ཡ་ཡང་མི་ཚེ་མ་འོངས་པའི་ཁོ་གྲོད་ཁོག་མ་ལྟོགས་ཡ་ག་འདྲ་ཞིག་བཟོ་དགོས་རེད། འདི་ཕུགས་དེ་བྱེད་ར། མི་ཚེ་འདི་ཙམ་ཅིག་སྐད་ཆ་བཤད་པ་ཡིན་ན། ད་ཆོས་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན་མི་ཚེ་འདི་ལ་ཡ་རང་དང་གཞན་ལ་ཁེ་ཕན་ཕན་ཐོགས་ག་འདྲ་ཞིག་བྱེད་དགོས་རེད། མི་ཚེ་འདི་ཙམ་ཅིག་གིས་ཚད་ཀྱི་མ་རེད། སྐྱེ་བ་ཕྱི་མ་ནས་ཕྱི་མ་ཕྱི་མ་ནས་ཕྱི་མ་འགྲོ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་རང་གཞན་ཐམས་ཅད་ཨ་ནི་ཚེ་ཕྱི་མ་ལ་ཕན་པའི་ཕན་བདེ་ཅིག་སྒྲུབ་ཐུབ་པ་བྱེད་དགོས་རེད་བ། བྱས་ཙང་ཕུགས་ཀྱི་བདེ་བ་དེ་བྱས། བྱས་ཙང་རང་གཞན་གཉིས་ཀའི་འཕྲལ་ཕུགས་ཀྱི་ཕན་བདེ་སྒྲུབ་བྱེད་དང་། ཁྱད་པར་སྤྱི་ཚོགས་ཀྱི་སྲི་ཞུ་དང་ཕན་བདེ་སྒྲུབ་བྱེད་ཀྱི་ཐབས་ལམ་ཞིག་ཏུ་ངོས་འཛིན་བྱ་རྒྱུ། ད་མདོར་བསྡུས་ན་ག་རེ། སྤྱི་ཚོགས་ལ་ཡ་སྲི་ཞུ་ཞབས་ཕྱི་ཞུ་ཡ། སྤྱི་ཚོགས་དེ་ལ་ཡ་ཁྱད་པར་གསུངས་སོང་ད། ར། ཁྱད་པར་ང་ཚོ་སྤྱི་ཚོགས་ག་རེ་ད། ཆེ་ས་ནས་བསམ་བློ་བཏང་ན། ཆོས་དང་འབྲེལ་ནས་སྐད་ཆ་བཤད་ན་སེམས་ཅན་ཐམས་ཅད་བྱེད། ར། དེ་མིན་ན། འཛམ་གླིང་ཡོངས་རྫོགས་བྱེད། དེ་མིན་ན། ང་ཚོ་ཨེ་ཤེ་ཡ་ཡོངས་རྫོགས་ཟེར། ཡང་ན་དེ་ནས་ཚུར་ཡོང་ན་ང་ཚོ་བོད་ཡོངས་རྫོགས་ཟེར་ཡ་འདྲ་པོ། དེ་ནས་ཨ་ནི་ང་ཚོ་རྒྱ་གར་ཡོངས་རྫོགས་ཟེར་ཡ་འདྲ་པོ། དེ་མིན་ན་བཙན་བྱོལ་བོད་མིའི་སྤྱི་ཚོགས་ཡོངས་རྫོགས་ཟེར་ཡ་འདྲ་པོ། ད་སྤྱི་ཚོགས་ཆེ་ཆུང་སྣ་ཚོགས་ཡོད་རེད་བ། བྱས་ཙང་སྤྱི་ཚོགས་ཀྱི་ཕན་བདེ་སྒྲུབ་བྱེད་ཀྱི་ཐབས་ལམ་གཅིག་ལ་ཡ་ཤེས་ཡོན་ལ་ནི་ངོས་འཛིན་བྱེད་ཀྱི་ཡིན། འདི་ནས་གསུང་སྟངས་འདི་ནས་བལྟས་ན། ཁྱེད་རང་གིས་སློབ་སྦྱོང་སྦྱངས་བཞག་པ་འདི་གའི་ཚང་མ་སྤྱི་ཚོགས་གཏོར་བཤིག་བཏང་ཡ་ལ་ཡ། ཕྱིན་པ་ཡིན་ན་ཤེས་ཡོན་ཆགས་མ་སོང་ཨ། སློབ་སྦྱོང་སྦྱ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 ང་བྱས་བྱས་དེ་ནས་ཡ་འཛིན་རིམ་11་12་ཡར་ཐོན། དེ་ནས་མཐོ་རིམ་སློབ་གྲྭ་ཡར་འགྲིམས། དེ་ནས་ཡ་ག་རེ་ཟ། ཅིག་གི་འབུམ་རམས་པ་དང་ག་རེ་ཡིན་ཅིག་མང་པོ་ལབ་པས་འདུག་བ། འོ་འདི་གའི་ཆ་ཚང་གི་ལག་ཁྱེར་རག་པ་ཡིན་ནའི་ལས། ཨ་ནི། དངོས་གཞིའི་ལས་དོན་ལ་འཇུག་འགྲོ་དུས་སྤྱི་ཚོགས་ཟླ་དྲུག་ཕུ་དྲུག་རྐྱང་རྐྱང་བཟོས་བསྡད་ཡ་གི་ལས་དོན་འདི་འདྲ་ཞིག་སྤེལ་བསྡད་པ་ཡིན་ན་ ཁྱེད་རང་གིས་སྦྱངས་བཞག་པ་དེ་ཤེས་ཡོན་སྒང་ལ་མ་ཕྱིན་པ་རེད། དེ་སློབ་སྦྱོང་ཙམ་ཞིག་ཕྱིན་པ་རེད། མཁྱེན་གྱི་འདུག་བ། བྱས་ཙང་གོ་དོན་ངོ་མ་དེ་ཤེས་ཡོན་ཟེར་ཡ་དེ་སྤྱི་ཚོགས་ལ་ཡ། སྤྱི་ཚོགས་ལ་སྲི་ཞུ་དང་ཕན་བདེ་སྒྲུབ་བྱེད་ཀྱི་ཐབས་ལམ་ཅིག་ལ་ཡ། ཨ་ནི་ག་རེ་ཤེས་ཡོན་ངོས་འཛིན་ཞུ་གི་ཡིན་ཟེར་བྱས། དེ་ཡག་པོ་ཞེ་དྲག་གསུངས་གནང་སོང་། བཞི་པ་དེ་དང་ལྔ་པ་དེ། མཁྱེན་སོང་ཨ། འོ་ཡ། ད་ང་ཚོས་མ་འཇོག་བ་དེ་ལ། ད་དུང་ཤེས་ཡོན་གྱི་གོ་དོན་འདི། གཅིག་ལྷག་ཡོད་ད། དྲུག་པ་འདི། དྲུག་པ་འདི་ཞུ་གི་ཡིན། ཡ་ད་དྲུག་པ་འདི། ཤེས་ཡོན་གྱི་གོ་དོན་དྲུག་པ་འདི། ཤེས་ཡོན་ཞེས་པ་མི་འདོད་པའི་སྡུག་བསྔལ་དང་ཟེར་བྱས། རེད་བ། མི་འདོད་པའི་སྡུག་བསྔལ། མི་འདོད་པའི་སྡུག་བསྔལ་དང་དེའི་རྒྱུ་ངོས་བཟུང་ཞིང་སྤོང་བ་དང་། འདོད་པའི་བདེ་བ་དང་དེའི་རྒྱུ་ངོས་བཟུང་ཞིང་སྒྲུབ་པ་སྟེ། བླང་དོར་གྱི་གནས་ལ་འཇུག་ལྡོག་བྱེད་པའི་ནུས་པ་ལ་ངོས་འཛིན་བྱ་གི་ཡིན་གསུངས་པ་རེད། ད་ག་རེ། འདི་འགྲོ་བ་ཐམས་ཅད། འགྲོ་བ་ཐམས་ཅད་ཀྱི་འདོད་པ་མེད་པ་འདི་སྡུག་བསྔལ་དེ་རེད། རེད་བ། ས་མཚམས་འདྲ་པོ་ག་ནས་ག་འདོད་པ་དེ་ལབ་པ་ད་འགྲོ་བ་ཐམས་ཅད་ཟེར་དུས། འདི་མི་འདོད་པ་དང་འདི་འདོད་པ་དེ། རེད་བ། ཉོན་མོངས་སྤངས་པའི་དགྲ་བཅོམ་པ་མ་འདབ་ལ་བཞག་སངས་རྒྱས་འདི་པ་ལ་བྱས་ན་ལ་འགྲིག་ག་ཡོད། ད་གང་ལྟར། འགྲོ་བ་སེམས་ཅན་ཐམས་ཅད་རེད་བ། མི་འདོད་པ་དེ་སྡུག་བསྔལ་རེད། འདོད་པ་དེ་བདེ་བ་རེད། ད་མི་འདོད་པ་སྡུག་བསྔལ་འདི་རྒྱུ་མེད་རྐྱེན་མེད་ལས་ཡོང་གི་ཡོད་མ་རེད། རྒྱུ་གཅིག་ནས་འབྲས་བུ་ཞིག་སྐྱེ་གི་ཡོད་རེད་པ། བྱས་ཙང་མི་འདོད་པའི་སྡུག་བསྔལ་དེ་ཡང་བརྒྱ་ཆ་100་རྒྱུ་གཅིག་ནས་སྐྱེས་པ་དེ་ད་ཚད་མས་ངེས་པར་ཐག་གཅོད་བྱེད་ཆོག་གི་ཡོད་རེད་ད། དེ་དངོས་པོའི་རང་བཞིན་རེད་པ། བྱས་ཙང་མི་འདོད་པའི་སྡུག་བསྔལ་དེ་གི་རྒྱུ་ག་རེ་རེད་ཤག་དེའི་རྒྱུ་ངོས་བཟུང་། ད་དེའི་རྒྱུ་ངོས་བཟུང་བྱེད་ཅིང་རྒྱུ་དེ་སྤོང་ཡ། མི་འདོད་པའི་སྡུག་བསྔལ་གྱི་རྒྱུ་དེ་ག་རེ་བྱས་སྤོང་དགོས་ཀྱི་ཡོད་རེད། དེ་སྡུག་བསྔལ་འདོད་ཀྱི་ཡོད་མ་རེད་པ། སྡུག་བསྔལ་འདོད་ཀྱི་མེད་ན་ཁོའི་རྒྱུ་དེ་ཕར་སྤང་དགོས་རེད། ཁོའི་རྒྱུ་དེ་མ་སྤངས་བར་དུ་མ་འདོད་ནས་ཡོང་གི་ཡོད་རེད། བྱས་ཙང་རྒྱུ་ངོས་བཟུང་ཞིང་སྤོང་བ་དང་བྱས། ད་འདི་ཆོས་དང་འབྲེལ་བྱེད་བྱེད་ཡ། ས་མཚམས་མཐོ་པོ་གཅིག་སྒང་ལ་ཡར་ཕྱིན་པ་ཡིན་ན། ཨ་ནི། མི་འདོད་པའི་རྒྱུ་ཡི་ནང་ནས་མི་འདོད་པའི་སྡུག་བསྔལ་འདི་གི་རྒྱུ་ཡོད་ན་མེད་ན་དེ་ད་ག་རེ། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་རེད་བ། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཉོན་མོངས་ཀྱིས་འཕངས་བཞག་གི་ཡོད་རེད་བ། ད་མདོར་བསྡུས་ན། བདག་འཛིན་མ་རིག་པ་དང་བཅས་པ་ཕར་སྤོང་ཡ་བྱེད། རེད་བ། འདོད་པའི་བདེ་བ། ད་དེ་ལ་ཡ་མི་འདོད་པའི་སྡུག་བསྔལ་རྒྱུ་ངོས་དེ་སྤོང་བ་ཟེར་དུས་ཙམ་པ་ལ་ཡ། ཨ་ནི། གཏིང་ཟབ་ཏུ་འགྲོ་ན་ད་ག་རང་སྒང་ལ་འགྲོ་རྒྱུ་རེད་མ་གཏོགས། གཞན། གྲོད་ཁོག་ན་ཡ་ཙམ་ཅིག་མགོ་ན་ཡ་ཙམ་ཅིག་གི་རྒྱུ་འདི་ཚོ་ན་ཚ་འདི་ཚོའི་རྒྱུ་དེ་ཚོ་དེང་དུས་ཀྱི་ག་ལ་གང་འཚམ་ཅིག་ཚང་མས་ངོས་འཛིན་ཐུབ་ཀྱི་ཡོད་རེད་བ། དེ་སྨན་བཅོས་བྱེད་དགོས་རེད། གང་ཡང་བྱེད་དགོས་རེད་བ། ད་མི་འདོད་པའི་སྡུག་བསྔལ་འཁོར་བའི་སྡུག་བསྔལ་རེད་བ། འཁོར་བའི་སྡུག་བསྔལ་ལྟ་བུ་དེའི་རྒྱུ་ངོས་བཟུང་ཞིང་སྤོང་བ་དང་བྱེད། འདོད་པའི་བདེ་བ་དང་དེའི་རྒྱུ་ངོས་བཟུང་ཞིང་སྒྲུབ་པ་སྟེ། འདོད་པ་དེ་བདེ་བ་རེད། འདོད་པ་དེ་བདེ་བ། མི་འདོད་པ་དེ་སྡུག་བསྔལ། འདོད་པའི་བདེ་བ་དེ་ཡང་རྒྱུ་གཅིག་ནས་ཡོང་དགོས་པ་རེད། རྒྱུ་ཚོགས་གྲངས་ཚང་གི་འབྲས་བུ་སྐྱེ་དགོས་རེད་བ། དེ་ཡང་སྨོན་ལམ་ཙམ་གཅིག་བཏབ་ནས་ཡོང་གི་ཡོད་མ་རེད། ཁོ་རའི་རྒྱུ་གང་ཡིན་པ་དེ་སྒྲུབ་བྱེད་བྱས་ཨ་ནི་ཁོ་ཡོང་དགོས་ཀྱི་རེད་བ། བྱས་ཙང་འདོད་པའི་བདེ་བ་དང་བྱེད། འདོད་པའི་བདེ་བ་འདི་གི་རྒྱུ་དེ་ག་རེ། འདི་ངོས་བཟུང་། འདི་སྒྲུབ། མི་འདོད་པའི་སྡུག་བསྔལ་གྱི་རྒྱུ་ག་རེ། འདི་ངོས་བཟུང་། འདི་ཕར་སྤང་། བྱས་ཙང་སྒྲུབ་པ་དེ་བླང་དོར་གྱི་གནས་ལ་འཇུག་ལྡོག་བྱེད་པའི་ནུས་པ། བླང་དོར་གྱི་གནས་ལ་འཇུག་ལྡོག་བྱེད་པ། བླང་བྱ་དེ་ལ་འཇུག་དོར་བྱ་དེ་ནས་ལྡོག་ད་བླང་བྱ་ག་རེ་རེད། བདེ་སྐྱིད་དེ་རེད་བ། བདེ་སྐྱིད་དེ་གི་རྒྱུ། རྒྱུ་དེ་ཡར་བླང་ཡ་བྱེད། དོར་བྱ་དེ་ག་རེ་རེད། མི་འདོད་པ་དེ་དོར་བྱ་སྡུག་བསྔལ་རེད་བ། སྡུག་བསྔལ་དེའི་རྒྱུ་ག་རེ་རེད། འདི་ངོས་ཟིན་འདི་ཕར་དོར་ཡ། བྱས་ཙང་མདོར་བསྡུས་ན། བླང་དོར་ཚུལ་བཞིན་དུ་བྱེད་ཐུབ་མཁན། བདེ་བ་དང་སྡུག་བསྔལ་གཉིས། བླང་དོར་བྱེད་ཡ་ལ་ཡ། ཨ་ནི་ཚུལ་བཞིན་དུ་འཇུག་ཐུབ་མཁན། འདི་ལ་ཟེར་དགོས། བླང་དོར་གྱི་གནས་ལ་འཇུག་ལྡོག་བྱེད་ཐུབ་མཁན་གྱི་ནུས་པ་ཅིག་ལ་ཡང་ངོས་འཛིན་བྱ་རྒྱུ། ད་མདོར་ན་ག་རེ། དགེ་སྡིག་བླང་དོར་ཆགས་པ་རེད། རེད་བ། དགེ་བ་བླང་ཐུབ་མཁན་སྡིག་པ་དོར་ཐུབ་མཁན། ཚེ་ཕྱི་མའི་བདེ་སྡུག་ཚེ་འདི་ཡི་བདེ་སྡུག་ དེ་གི་དེ་ཅིག་གི་མཐའ་གཏུགས་ན་དགེ་སྡིག་གཉིས་ནས་ཡོང་གི་ཡོད་རེད་བ། བྱས་ཙང་དགེ་སྡིག་བླང་དོར་གྱི་གནས་ལ་མ་རྨོངས་པ་བྱས་བྱས་འདི་ལ་ཚུལ་བཞིན་དུ་འཇུག་ཐུབ་མཁན་ཅིག་ལ་ཨ་ནི་དེ་འདྲའི་གི་ནུས་པ་ཅིག་ལ་ཡ་ཤེས་ཡོན་ངོས་འཛིན་ཞུ་གི་ཡིན་ཟེར་བྱས་པ་རེད། མཁྱེན་གྱི་འདུག་བ། འོ་ཡ། ད་ང་ཚོས་ཤེས་ཡོན་གྱི་གོ་དོན་འདི། ད་ལྟ་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡ། ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཕྱག་དེབ་དེའི་ནང་ལོགས་ལ་ཡ་ཤེས་ཡོན་གྱི་གོ་དོན་དྲུག་གསུངས་འདུག་བ། དེ་གི་དེ་སློབ་ཕྲུག་ཚོས་ངོས་འཛིན་གནང་། ཨ་ནི་ཤེས་ཡོན་ཟེར་ཡ་དེ་ག་འདྲ་ཅིག་རེད་འདུག་རེད་བ། བྲིས་ཤེས་པ་ཙམ་ཅིག་རེད་འདུག་གས། བཤད་ཤེས་པ་ཙམ་ཅིག་རེད་འདུག་གས། རྒན་ལགས་ཀྱིས་ཡང་ནས་མར་གསུངས་བྱས་བྱས་འདི་སློབ་དེབ་ནང་ཡོད་པ་གཞི་བཞག་བྱས་དེ་དེབ་ནང་ལ་མར་བཀོད་ཐུབ་པ་ཙམ་ཅིག་སློབ་སྦྱོང་རེད་འདུག་གས། རེད་མི་འདུག་ད་གིན་སྒང་ལ་ཡ་ག་རེ་གསུངས་སོང་། གཞན་ལས་ཐོས་པའི་དོན་འཛིན་པ་ཙམ་ལ་མི་འཛིན་པ་གསུངས་སོང་ང་། འོ་དེ་གི་ཚང་མ་དགོངས་པ་བཞེས་བྱས་བྱས། མདོར་བསྡུས་ན་ཤེས་ཡོན་གྱི་ངོས་འཛིན་དྲུག་པོ་དེའི་ནང་ལོགས་ནས་ཤེས་ཡོན་ཟེར་ཡ་དེ་གཙོ་བོ་ཚུར་ཁ་ནང་ལ་བལྟས་བྱས་བྱས་བཟང་སྤྱོད་ཀྱི་རྣམ་པ་ཞིག་ལ་མར་ཐོན་དགོས་ཀྱི་ཡོད་རེད་ད། གང་ཤེས་པ་དེ་ཤེས་ཡོན། གང་ཤེས་པ་དེ་རང་དང་གཞན་སྤྱི་ཚོགས་དང་བཅས་པ་ལ་ཡང་ཕན་བདེ་སྒྲུབ་བྱེད་ཀྱི་ལེགས་ཆ་ཅིག་ལ། ལེགས་པའི་ཆ་ཅིག་ལ་ཚུར་སླེབས་དགོས་ཀྱི་ཡོད་རེད། ཡོན་ཟེར་དུས་ཙམ་པ་ཡོན་ཏན་ལེགས་པའི་ཆ་དེ་ངོས་བཟུང་བྱས། གང་ཤེས་པ་དེ་རང་གཞན་ཐམས་ཅད་ལ་ཕན་པ། རང་གཞན་ཐམས་ཅད་ལ་བདེ་བ། འོ་འདི་འདྲའི་གི་ཕྱོགས་ལ་ཚུར། ལེགས་པའི་ཆ་ལ་ཚུར་སླེབས་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གིས་གང་ཤེས་པ་དེ། ཁྱེད་རང་གིས་གང་སྦྱངས་པ་དེ་ཤེས་ཡོན་ཞེས་པ་དེ་ཆགས་འགྲོ་གི་ཡོད་རེད། དེ་མེད་ན། གང་སྦྱངས་པ་དེ་གས་ཐམས་ཅད་མགོ་བདེ་དྲན་འཕྲུལ་བྱེད་ཡ། རེད་བ། ཨ་ནི་སྤྱི་ཚོགས་ནང་ལ་གཏོར་བཤིག་བཏང་ཡ་རྐྱང་རྐྱང་གཅིག་གི་ཐབས་ལམ་གཅིག་ལ་ཕར་འགྲོ་གི་འདུག་ན། ཁྱེད་རང་ལ་ཤེས་ཡོན་མ་ཆགས་པ་རེད་ད། སློབ་སྦྱོང་ཙམ་ཅིག་རེད་བསམ་ན་འགྲིག་གི་ཡོད་ཀྱི་རེད། བྱས་ཙང་སློབ་ཕྲུག་ཚོས་ཤེས་ཡོན་ཟེར་ཡ་དེ་ག་རེ་ཡིན་པ་ཅིག་ངོ་ཅིག་འཕྲོད་ན་བསམ། ད་དེ་རིང་འདིའི་ནང་ལོགས་ལ་མར་ཤེས་ཡོན་གྱི་གོ་དོན་དྲུག་ཅིག་གསུངས་འདུག་བ། འདི་རྣམ་པ་ཚོ་ལ་ཞུས་པའི་སྐད་ཆ་རེད། ད་ངས་ཡག་པོ་ད་བཤད་ཤེས་མི་འདུག་སྟེ། ཡ་རེ་ངས་འདི་ནས་མར་གཅིག་ཞུས་བཞག་ན། ཨ་ནི་རྣམ་པ་ཚོས་འདི་ཕྱག་དེབ་དེ་ཀློག་དགོས་རེད་བ། ཕར་སྐད་ཆ་བཀའ་མོལ་སྐད་ཆ་དྲིས་ཚུར་དྲིས་བྱས་བྱས་ནས། ཨ་ནི། ད་ཤེས་ཡོན་ཟེར་དེ་འདི་འདྲ་ཅིག་གོ་དགོས་ཡོད་ས་རེད་བསམ་བྱས། འདི་དངོས་གནས་དྲང་གནས་འདི་ཤེས་ཡོན་གྱི་གོ་དོན་དྲུག་པོ་འདི་ཞེ་དྲག་ཡག་པོ་ཅིག་བྲིས་གནང་ཡོད་རེད། འདི་གའི་ཚང་མ་སློབ་ཕྲུག་ཚོས་དགོངས་པ་བཞེས་རོགས་གནང་།